ཆུབ་སེམས་དཔའི་གི་ཀུན་ཏུ་སྤྱོད་པ་རྣམས་ཀྱང་། དེ་ནས་ངས་རྣ་བ་མ་གཏད་ན། ཆོས་གསན་པའི་ཀུན་ཏུ་སྤྱོད་པ་ཟེར་ན། དེ་ནས་ཆོས་ཉན་པའི་སྐབས་སུ་དགོས་ཡག་གི་གང་ཡིན་པ་དེ་དག་གཟབ་གཟབ་བྱས་ནས་ཉན་དགོས་ཀྱི་རེད་ཟེར། ཆོས་ཉན་པའི་སྐབས་སུ་སྤྱོད་པ་རེད་བ། ཆོས་ཉན་པའི་སྐབས་སུ་ཀུན་སྤྱོད་ཟེར་གྱི་དེ་ག་རེ་རེད་ཟེར་ན། ལུས་ཀྱི་འདུག་སྟངས་དྲང་པོ་བྱས། གཉིད་མ་ཁུག་ཨ་ནི་རིག་པ་དྲང་། རིག་པ་ཡང་དམ་པོ་བྱས། དེ་ད་ལྟ་ང་ཚོ་དང་པོ་ཀུན་སློང་བཅོས་རེད་བ། ཨ་ནི་ཀུན་སློང་བཅོས་དེ་བསམ་པ་ཅིག་འཁྲུག་བསྡད་པ་འདྲ་བོ། བསམ་པ་མ་སྐྱིད་པ་འདྲ་བོ། དེ་འདྲ་རེད་སོང་ན་དེ་འདྲ་མ་ཡིན་པ། བསམ་པ་ཚུར་ལྷོད་ལྷོད་བྱས། བསམ་པ་སྤྲོ་པོ་བྱས། ག་རེ་ཟེར་ན་ད་ང་ཚོ་འདི་འདྲའི་གི་དལ་འབྱོར་གྱི་མི་ལུས་ཐོབ། ཨ་ནི་ཐེག་པ་ཆེན་པོའི་ཆོས་དང་འཕྲད། ཆོས་ཉན་པའི་གི་ཆ་རྐྱེན་ཡང་དེ་ནི་ཚང་མ་འགྲིག་དཀའ་ངལ་མེད་པ། དེ་སོ་སོ་ཡིན་ན་ཡང་ལོ་ཆུང་ཆུང་། རིག་པ་གསལ་པོ། ན་ཚ་མེད་པ། འདི་འདྲའི་གི་གོ་སྐབས་བཟང་པོ་ཡིན་བསམ་རེད་བ། ད་ལྟ་འཛམ་བུ་གླིང་མི་མང་པོ་ཡོད་རེད། མི་སོ་སོ་གི་ད་ཐབས་ཤེས་སོ་སོ་བྱས་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད་དེ། དེའི་ནང་ནས་ང་ཚོ་གི་སློབ་སྦྱོང་བྱེད་ཡ་དེ་དམིགས་བསལ་གྱི་ད་ཆོས་ཀྱི་སློབ་སྦྱོང་། དེའི་ནང་ནས་ཀྱང་ཐེག་པ་ཆེན་པོའི་གི་ཆོས། དེ་ནི་དེའི་ཚེ་འདི་ཙམ་མ་ཡིན་པའི་སྐྱེ་བ་རྗེས་མ་དེ་མ་ཡིན་པའི་གི་དེ་ནི་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གི་ཐོབ་བྱེད་ཀྱི་རྒྱུ། འོ་དེ་འདྲའི་གི་ཆོས་ཅིག་ལ་སློབ་སྦྱོང་བྱེད། རེད་བ། ཨ་ནི་སློབ་སྦྱོང་བྱེད་པའི་གི་གོ་སྐབས་དེ་བཟང་པོ་ཡིན། ད་འདི་འདྲའི་གོ་སྐབས་བཟང་པོ་ཡིན་དུས་ག་རེ་བྱེད་དགོས་ཀྱི་རེད་ཟེར་ན། གོ་སྐབས་བཟང་པོ་དེ་དུས་ཚོད་སྟངས་འཛིན་བྱས་ནས། དཔེ་ཆ་ཉན་པའི་སྐབས་སུ་ཡིན་ན་ཡང་མ་ཡེངས་པ་བྱས། ཨ་ནི་བཤད་མཁན་གྱི་བཤད་ཡ་དེ་གལ་སྲིད་གོ་སོང་ན་དེ་གང་ལྟར་མ་ཡེངས་ན་གོ་གི་རེད་བ། བསམ་པ་ཡེངས་ནས་གཉིད་ཁུག་ན་ག་རེ་བཤད་མཁན་ག་མ་གི་ག་རེ་མ་ག་རེ་ཡོད་ན་ཕན་ཐོགས་མ་རེད། གོ་གི་མ་རེད། དེ་འདྲ་བྱེད་དུས་སྣོད་ཁ་སྦུབ་པ་ལྟ་བུ་གི་སྐྱོན་མ་ཡིན་པ། སྣོད་ཁ་སྦུབ་པ་ལྟ་བུ་གི་སྐྱོན་ཟེར་དུས། སྣོད་ཁ་སྦུབ་ནི་རེད་བ། ཕོར་དེ་ཁ་མར་སྦུབ་ནས་དེ་གོང་ཇ་འདྲ་བོ་ག་ཚོད་བླུགས་ན་ཡང་ཁོ་ནང་རྩ་ནས་འགྲོ་ཡ་ཡོད་མ་རེད། དེ་འདྲ་མ་ཡིན་པ། སོ་སོ་ཡག་པོ་ཉན་གི་ཡིན་བསམ། ཨ་མཆོག་ཡག་པོ་ཉན། དེ་ནས་ཉན་པ་ཡིན་ན་ཡང་སེམས་ལ་བཞག་དགོས་ཀྱི་རེད། སེམས་ལ་ཡག་པོ་བཞག་རེད་བ། དོ་སྣང་བྱས་ནས་གཟབ་གཟབ་ཀྱིས་རིག་པ་སྒྲིང་བ་ཡིན་ན་སེམས་ལ་བསྡད་ཀྱི་རེད། ཨ་མཆོག་གིས་ཉན་པ་ཙམ་མ་གཏོགས་དེ་ལས་དོ་སྣང་མེད་ན་སེམས་ལ་བསྡད་ཀྱི་མ་རེད། ཧ་གོ་སོང་། སོ་སོ་ཚོར་བ་རྣོན་པོ་ཡོང་ཡ་གཅིག་དང་། གཅིག་དགའ་སྡུག་གི་ཁྱད་པར་ཆེན་པོ་ཡོད་ཡ་གཅིག་གོ་འོང་ན་སེམས་ལ་བསྡད་ཀྱི་འདུག་བ། བསམ་པ་དང་། དེ་ག་ཧ་དོ་སྣང་མེད་ན་གཅིག་གོ་ན་ཡང་བརྗེད་འགྲོ་གི་ལམ་སང་། དེ་འདྲ་བྱེད་དུས་དེ་འདྲའི་མ་ཡིན་པ། ཆོས་རྩ་ཆེན་པོ་ཡིན་པ་འདུ་ཤེས་བྱས། དོན་དག་ཆེན་པོ་ཡིན་པ་བསམ་བློ་བཏང་ཤེས་ན་ཨ་ནི་སེམས་ལ་བསྡད་ཀྱི་རེད་དེ། སེམས་ལ་བཞག་གི་ཡིན། སེམས་ལ་མ་བཞག་ན་ག་རེ་རེད་ཟེར་ན། སྣོད་ཞབས་རྡོལ་བ་ལྟ་བུ་སྐྱོན། སྣོད་ཞབས་རྡོལ་བ་ཟེར་དུས། སྣོད་ནང་ཨི་ཁུང་བུག་ཚར་ན་དེ་ནང་ཆུ་ག་ཚོད་བླུགས་ན་ཁོ་ནང་འགྲོ་གི་རེད་དེ་ནང་བསྡད་ཀྱི་མ་རེད་བ། མར་འོག་མར་ཟག་འགྲོ་གི་རེད་བ། དེ་འདྲ་མ་ཡིན་པ། ཨ་མཆོག་ནང་གོ་བ་དེ་གང་གོ་བ་དེ་སེམས་ལ་བཞག་གི་ཡིན་བསམ་རེད་བ། སེམས་ལ་བཞག་དེ་ནས་ཉོན་མོངས་པ་དང་འདྲེས་སོང་ན་དུག་ཤིང་ལྟ་བུ་དེ། ད་དེ་འདྲའི་གི་ཡག་པོ་ཉན། སེམས་ལ་བཞག་པ་ཡིན་ན་ཡང་དེ་བཞག་སྟངས་ཅིག་ཡོད་རེད། དེ་ཡང་ཀུན་སློང་ཡག་པོ་དགོས་ཀྱི་རེད། དེ་ད་ལྟ་ང་ཚོ་ཀུན་སློང་བཅོས་ཡིན་པ། ཀུན་སློང་ཡག་པོ་མ་བཅོས་པ་བྱས་ནས་ཀུན་སློང་དེ་ངས་དཔེ་ཆ་ཉན་པ་དེ། ད་དཔེ་ཆ་དེ་ཉན་ནས་ངའི་གཞུག་མ་དེ་ནས་ག་རེ་ཟེར་གི་རེད། མི་ལ་མགོ་སྐོར་གཏོང་ཡག་གི་ཆེད་དུ། ད་དཔེ་ཆ་སློབ་སྦྱོང་བྱས་ནས་དེ་མགོ་སྐོར་བཏང་བསམ་བསམ་འདྲ། ཡང་ན་དེ་དཔེ་ཆ་དེ་ཉན་ནས་ཨ་ནི་དཔེ་ཆ་དེ་ཤེས་སོང་ན། ཨ་ནི་དེ་གི་ང་རང་གི་སྐྱིད་པོ་བཏང་ཡག་གི་ཆེད་དུ། ཚེ་འདི་གི་འཚོ་བ་སྒྲུབ་ཡག་གི་ཆེད་དུ། ཆོས་ཟེར་ནས་ཅི་ལས་རྒྱུ་འབྲས་བསམ་བློ་ཞིག་མེད་ན་ཡང་འདི་ཤེས་ཡོན་གྱི་བསམ་བློ་འདྲ་བོ་ཞིག་བཏང་ནས་ང་རང་གི་འཚོ་ཐབས་ཀྱི་ཆེད་དུ་ཡིན་བསམ་བསམ་འདྲ་བོ་དེ་འདྲའི་བསམ་བློ་བཏང་ན་ཆོས་དེ་གི་ཕན་ཐོགས་ཡོད་མ་རེད། ཉོན་མོངས་པ་དུག་ཅན་ལྟ་བུ་སྐྱོན་ཟེར་དུས། ཁ་ལག་ཞིམ་པོ་ག་ཚོད་ཡོད་ན་ཡང་དེ་ནང་དུག་ཅིག་འདྲེས་སོང་ན་ཁ་ལག་དེ་ཟ་ལོག་མ་རེད། ཟ་ལོག་ན་ཟ་བ་ཡིན་ན་ཡང་ཁོ་དེ་གི་ཕན་ཐོགས་མ་རེད། མི་ལ་གནོད་པ་ཞིག་རེད། གྲོད་ཁོག་གི་ན་ཚ་བཟོ་བའི་བྱེད་ཀྱི་རེད། འོ་དེ་འདྲ་བྱེད་དུས་ཆོས་དེ་ལ་ཀུན་སློང་ཡག་པོ་ཞིག་མེད་ན་ཆོས་ཉན། སེམས་ལ་བཞག་ན་ཡང་ང་རང་གི་སེམས་རྒྱུད་ལ་ཕན་མ་ཐོགས་པ་བྱས་ནས་དེ་ནས་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་ཉོན་མོངས་པ། ཉོན་མོངས་པའི་གི་ཀུན་ནས་བསླངས་ནས་ཀྱི་ཆོས་ཉན་པ་ཡིན་ན་མི་དགེ་བ་ཟེར་གྱི་ལས་རེད། དེ་མི་དགེ་བ་ལས་བསགས་ན་དེ་ད་ལྟ་དེ་ནང་མང་པོ་བཤད་འདུག་དམྱལ་བ་འགྲོ་བྱེད་ཀྱི་རྒྱུ་བཤད་གི། དེ་འདྲ་བྱེད་དུས་སྡུག་བསྔལ་འབྱུང་བྱེད་ཀྱི་རྒྱུ་རེད། དེ་འདྲ་བཤད་གི་མིན་བསམ། དེ་བྱེད་དུས་ཀུན་སློང་བཅོས་པའི་སྐབས་སུ་དཔེར་ན། སོ་སོ་གི་དང་པོ་ཆོས་ཉན་པའི་སྐབས་སུ་ཁོང་ཁྲོ་ལངས་བསྡད་པ་ལྟ་བུ། འདོད་ཆགས་ལངས་བསྡད་པ་ལྟ་བུ། ཞེ་སྡང་ལངས་བསྡད་པ་ལྟ་བུ་དེ་འདྲ་རེད་དེ་ཡོད་ན་དེ་འདྲའི་སྒོ་ནས་ཆོས་ཉན་པ་ཡིན་ན། དེ་ནས་ཡང་ཆོས་དེ་ཡང་དག་པ་རེད་ཡོད་མ་རེད། ཆོས་དེ་ཀུན་སློང་བཟང་པོ་བཅོས། བསམ་པ་ལྷོད་ལྷོད་བྱས། བསམ་པ་གི་དགེ་བའི་ཐོག་ལ་ཚུར་བསྐུལ་ར། ཨ་ནི་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་དེའི་ཆེད་དུ་ཨ་ནི་ངས་ད་གཞུང་བཟང་ཡིན། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བའི་གཞུང་བཟང་ཡིད་བཞིན་གྱི་ནོར་བུ་ལྟ་བུ། ཡིད་བཞིན་གྱི་ནོར་བུ་ཟེར་ན་དགོས་འདོད་ཐམས་ཅད་འབྱུང་ས་གི་ཅི་འདྲ་ཟེར་གི་རེད། དེ་ཡིན་དུས་འདི་འདྲ་བོ་གི་གཞུང་བཟང་འདི་ལ་འཆད་ཉན་བྱེད་ཀྱི་ཡིན་བསམ། འོ་དེ་འདྲ་བསམ་བློ་བཏང་དགོས་རེད་ཟེར། ད་ཉན་གི་ཡིན་རེད་བ། དཔེ་ཆ་ཉན་ནས་ག་རེ་བྱེད་ཀྱི་ཡིན་ཟེར་ན་ངས་ཉམས་ལེན་བྱེད་ཀྱི་ཡིན། འདིའི་ནང་དུ་བཤད་བྱས་པ་བསླབ་བྱ་དེ་ཚོ་ང་གང་ཐུབ་ཐུབ་ཀྱིས་ཨ་ནི་ཉམས་ལེན་བྱེད། འོ། དེ་འདྲ་བྱེད་ཀྱི་ཡིན་བསམ་ནས་དེ་ནས་སེམས་པ་གནང་བར་ཞུ་ཟེར། ད་གང་ཞིག་གསན་པར་བྱ་བའི་ཆོས་ནི་ད་བཟོད་པའི་ལེའུའི་སྐབས་སུ། ང་ཚོ་ད་ག་རེ་རེད་ཟེར་ན། བཟོད་པ་ལེའུ་དེ་ལ་ཁོང་ཁྲོ་སྤོང་བ། བཟོད་པ་བསྒོམ་པ། སེམས་ཅན་ལ་གུས་པར་བྱ་བ་ཟེར་ནས་གསུངས་ཡོད་པ་ལས་བཟོད་པ་བསྒོམ་པའི་སྐབས། ཨ་ནི་བཟོད་པ་བསྒོམ་པ་དེ་ལ་རྩ་བའི་ས་བཅད་གཉིས་ལས་ཟེར་བ་དེ་འདྲ་ལབ་དགོས་མ་རེད་ཟེར་ངས་ལབ་ཡིན་པ། ད་ལྟ་བཟོད་པ་བསྒོམ་པ་དེ་ལ་རྩ་བའི་ས་བཅད་གཉིས་ལས། རྩ་བའི་ས་བཅད་གསུམ་ཡོད་རེད། ཁོང་ཁྲོ་སྤོང་བ། བཟོད་པ་བསྒོམ་པ། སེམས་ཅན་ལ་གུས་པར་བྱ་བ། བཟོད་པ་བསྒོམ་པ་དེ་ལ་རྩ་བའི་ས་བཅད་གཉིས། རྩ་བའི་ས་བཅད་གཉིས། ཨ་ནི་བཟོད་པའི་ངོས་བཟུང་བ། བཟོད་པ་བསྒོམ་པ་དངོས་ཟེར་དེ་འདྲ་ལབ་དགོས་མ་རེད། བཟོད་པ་བསྒོམ་པ་དེ་ལ་བཟོད་པའི་ལེའུ་དེ་ལ་ཁོང་ཁྲོ་སྤོང་བ། བཟོད་པ་བསྒོམ་པ། སེམས་ཅན་ལ་གུས་པར་བྱ་བ། ཞེས་གསུངས་ཡོད་པ་ལས་ཨ་ནི་བཟོད་པ་བསྒོམ་པ་ཞེས་པའི་སྐབས། དེ་ལ་ཡང་བཟོད་པའི་ངོས་བཟུང་བ་དང་། བཟོད་པ་བསྒོམ་པ་དངོས་གཉིས་ཡོད་པ་ལས་ཨ་ནི་དང་པོ་གོང་དུ་སོང་ནས་གཉིས་པ་བཟོད་པ་བསྒོམ་པ་དངོས། ད་བཟོད་པ་བསྒོམ་པ་དངོས་དེ་ལ་བཟོད་ཡུལ་དེ་ལ་ཡང་བཞི་འདུག་བ། བཟོད་པ་སྒོམ་ས་གི་ཡུལ་དེ་ལ་བཞི་ཡོད། ག་རེ་རེད་ཟེར་ན་བདག་ལ་སྡུག་བསྔལ་འབྱུང་བ་ལ་བཟོད་པ། སྡུག་བསྔལ་སྤྲད་མཁན་ལ་བཟོད་པ་སྒོམ་དགོས་རེད། བདག་ལ་བརྙས་པ་བྱེད་མཁན་ལ་བཟོད་པ་སྒོམ་དགོས་རེད། བདག་གི་བཤེས་ལ་སྡུག་བསྔལ་བྱེད་པ་ལ་བཟོད་པ་སྒོམ་དགོས་རེད། བདག་གི་དགྲ་བོ་ལ་ཨ་ནི་ག་ཟེར་གི་རེད། སྡུག་བསྔལ། བདག་གི་དགྲ་བོ་ལ་དེ་ནས་བདེ་བ་ཐོབ་པ་ལ་བཟོད་པ་སྒོམ་དགོས་ཀྱི་རེད་ཟེར་བ། སྙན་པ་དང་བདེ་བ་ལ་སོགས་པ་ཐོབ་པ་ལ་བཟོད་པ་སྒོམ་དགོས་ཀྱི་རེད་ཟེར། བཞི་ཡོད། ད་དེའི་ཚུར་བཞི་ན་བཞི་གཉིས་བརྒྱད་རེད་གི་རེད། དེ་འདྲ་བྱེད་དུས་བཞི་ཡོད་པ་ནང་བཞིན་གྱི་དེ་ད་ལྟ་འདི་ནང་ཡང་བཟོད་པ་སྒོམ་པའི་སྐབས་སུ་ཡང་བཟོད་ཡུལ་བཞི་ཡོད་པ་ནང་བཞིན་བཟོད་པ་སྒོམ་སྐབས་སུ་ཡང་ཨ་ནི་བཟོད་པ་སྒོམ་ས་གི་ཡུལ་བཞི་ལ་བཟོད་པ་སྒོམ་ནས་ཞེས། དེ་འདྲའི་བཞི་ཡོད་པ་ལས། ད་དང་པོ་རྩ་བའི་ས་བཅད་གཉིས་རེད་བ། བཟོད་པ་སྒོམ་པ་དེ་ལ་ག་རེ། བདག་ལ་སྡུག་བསྔལ་བྱེད་པ་ལ། བདག་གི་སྡུག་བསྔལ་ལ་བཟོད་པ་སྒོམ་པ་དང་། ག་རེ། མི་འདོད་པ་བྱེད་པ་ལ་བཟོད་པ་སྒོམ་པ་དང་འདོད་པ་གེགས་བྱེད་པ་ལ་བཟོད་པ་སྒོམ་པ་མ་རེད། རེད་བ། མི་འདོད་པ་བྱེད་པ་ལ་བཟོད་པ་སྒོམ་པ་དང་འདོད་པ་གེགས་བྱེད་པ་ལ་བཟོད་པ་སྒོམ་པ་རེད་བ། མི་འདོད་པ་བྱེད་པ་བཟོད་པ་སྒོམ་པ་དེ་ལ། ཨ་ནི་ག་རེ། བདག་ལ་སྡུག་བསྔལ་བྱེད་པ་ལ་བཟོད་པ་སྒོམ་པ། བདག་ལ་བརྙས་སོགས་བྱེད་པ་ལ་བཟོད་པ་སྒོམ་པ། བདག་གི་བཤེས་ལ་སྡུག་བསྔལ་བྱེད་པ་ལ་བཟོད་པ་སྒོམ་པ། ཨ་ནི་དགྲ་ལ་ལེགས་པ་བྱེད་པ་ལ་བཟོད་པ་སྒོམ་པ། རེད་བ། འོ་དེ་བཞི་རེད། དེ་འདྲ་བཞི་ཡོད་རེད་བ། ད་དེ་བྱས་ཏེ། དང་པོ་དེ་འགྲོ་ཚར་ད། མི་འདོད་པ་བྱེད་པ་ལ་བཟོད་པ་སྒོམ་པ་དེ་ཁ་སང་གོང་འགྲོ་ཚར། རྩ་བའི་ས་བཅད་གཉིས་ཀྱི་ནང་ནས་དང་པོ་དེ། ད་དེ་རིང་གཉིས་པ་དེ་རེད་བ། བདག་དང་བདག་གི་བཤེས་ལ་འདོད་པ་གེགས་བྱེད་པ་ལ་བཟོད་པ་སྒོམ་པ་ཟེར་བ་དེ་རེད་བ། བདག་གི་བདག་གི་བཤེས་ལ་མི་འདོད་པ་བྱེད་པ་ལ་བཟོད་པ་སྒོམ་པ་དང་འདོད་པ་གེགས་བྱེད་པ་ལ་བཟོད་པ་སྒོམ་པ་གཉིས་ཡོད་པ་ལས། དང་པོ་གོང་དུ་སོང་ནས་གཉིས་པ་བཤད་པའི་སྐབས། ད་གཉིས་པ་དེ་ལ། ད་གཉིས་པ་བཤད་པའི་སྐབས་རེད། དེ་ལ་ཡང་དེ་ནས་བསྟོད་དང་གྲགས་པས་རིམ་གྲོ་ནི། བསོད་ནམས་མི་འགྱུར་ཚེ་མི་འགྱུར། ཟླ་སྟོབས་མི་འགྱུར་ནད་མེད་མིན། ལུས་ལྡན་པ་ཡང་མི་འགྱུར་རོ་ཞེས་བྱ་བ་ད་འདི་ནས་རེད། ད་འདི་གི་ས་བཅད་དེ་གི་ས་བཅད་ལ་བསམ་བློ་བཏང་གི་རེད་ཟིན་པ། ས་བཅད་ཁོ་རང་གི་དོན་དག་དེ་ལ་ཚུར་བསྡུས་བསྡུས་བྱས་ནས་ས་བཅད་དེ་གི་ཁོངས་སུ་གཏོགས་པའི་གི་བརྗོད་བྱ་དེ་མདོར་བསྡུས་ཀྱིས་བཤད་པའི་ས་བཅད་དེ་གི། ད་འདི་ས་བཅད་ནང་ག་རེ་འདུག་ཟེར་ན། བདག་དང་བདག་གི་བཤེས་ལ་འདོད་པ་གེགས་བྱེད་པ་ལ་བཟོད་པ་སྒོམ་པ། བདག་ཟེར་ན་ང་རང་། ང་རང་གི་བཤེས་ཡིན། བདག་གི་བཤེས། དེ་ནི་གཅིག་ཕ་མ་ཡིན་ན་རེད། གཉེན་མཛའ་བཤེས་དེ་ཚོ་ལ། འོ་དེ་ཚོ་ལ་འདོད་པ་ལ་གེགས་བྱེད་པ། འདོད་པ་ག་རེ། བདེ་བ་འདོད་ཀྱི་ཡོད་རེད་བ། སྙན་པ་འདོད་ཀྱི་ཡོད་རེད་བ། བསྟོད་པ་འདོད་ཀྱི་ཡོད་རེད་བ། འཇིག་རྟེན་པའི། དེ་ཚོ་ལ་གེགས་བྱེད་པ། བར་ཆད་བྱེད་པ་ལ་ཨ་ནི་བཟོད་པ་སྒོམ། འོ་བཟོད་པ་སྒོམ་དགོས་ཀྱི་ཡོད་རེད་ཟེར་གི། ད་འདི་ནི་བསྟོད་དང་གྲགས་པས་རིམ་གྲོ་ནི། ད་དཔེར་ན་ང་ལ་བསྟོད་པ་ཟེར་ན་དངོས་སུ་ཐུག་ནས་ད་ཁྱོད་ཡག་པོ་རེད། གཅིག་རེད་གཉིས་རེད་ཟེར་བསྟོད་པ་ཕུལ་ཡ་ཡོད་རེད་བ། དེ་བཤད་གི། གྲགས་པ་ཟེར་ན་ད་རང་དངོས་སུ་ཐུག་པ་ཡིན། མི་གཞན་དག་གིས་ རང་དངོས་སུ་མེད་ན་ཡང་མི་དེ་ལ་དེ་ནི་ཡོན་ཏན་ཡོད་རེད། མི་དེ་ཡག་རེད། མི་དེ་རྫིག་རེད་ཟེར་ནས་ཅིག་མི་གཞན་དག་མང་པོ་གིས་སྐད་གྲགས་བཏང་ཡ་བྱོས་པ། འོ་དེ་ལ་གྲགས་པ་ཟེར། སྙན་དང་བསྟོད་དང་གྲགས་པས། ད་རིམ་གྲོ་ཟེར་གྱི་དེ་ལ་ལུས་ཀྱི་གུས་ཞབས་བྱེད་ཚུལ་གྱི་རྣམ་པ་ཅིག་ལ་ཞིག་གི་རིམ་གྲོ་བྱེད་ཟེར་བ། ད་མི་ཆེན་པོ་ཞིག་སླེབས་འོང་ན་དེ་ལ་ཅིག་གུས་གུས་བྱེད་ཡ་དང་། དེ་ནས་མི་དེ་ག་ཟེར་གི་རེད། སླེབས་འོང་ན་ཡར་ལངས་ཡ། ད་ཅིག་གུས་ཞབས་བྱེད་ཡ་གི་མི་མཐོན་པོ་དེ་འདྲ་གུས་ཞབས་བྱེད་ཡ་གི་རྣམ་པ་ཅིག་ཡོད་རེད་བ། འོ་དེ་འདྲའི་ལ་ཞིག་གི་རིམ་གྲོ་བྱེད་ཟེར། ཞབས་ཕུལ་ཡ་དང་གདན་བཏིང་བ་ལ་སོགས་པ་ཟེར་རིམ་གྲོ་བྱེད་པ། ད་འདི་འདྲའི་བྱེད་ཡ་ལ་དཔེར་ན་ང་ལ་བསྟོད་པ་ཕུལ་མཁན་ཞིག་བྱུང་ན་དེ་ལ་བསྟོད་པ་ཕུལ་མི་བཅུག་ནས་མི་གཞན་དག་ཅིག་གིས་བར་ཆད་བྱེད། ང་ལ་སྐད་གྲགས་ཆེན་པོ་གི་ཐོབ་ཡ་ཅིག་ཡོད་ན་དེ་སྐད་གྲགས་ཆེན་པོ་ཐོབ་མ་བཅུག་ནས་མི་གཞན་དག་གིས་བར་ཆད་བྱེད། ཨ་ནི་ང་ལ་ཡང་གུས་ཞབས་བྱེད་གི་ཡོད་ན་གུས་ཞབས་བྱེད་མ་བཅུག་ནས་གཞན་དག་གིས་བར་ཆད་བྱེད་པ་ཡིན་ན་ད་ཁོང་ཁྲོ་ལངས་པ་རེད་སོ་སོ། དེ་ཁོང་ཁྲོ་ལངས་པ་ཡིན་དུས་དེ་འདྲའི་སྐབས་སུ་བཟོད་པ་སྒོམ་དགོས་རེད། ད་བཟོད་པ་སྒོམ་དུས་ག་འདྲ་སྒོམ་དགོས་རེད་ཟེར་ན། བསོད་ནམས་མི་འགྱུར་ཚེར་མི་འགྱུར་ཟེར། ད་ང་ལ་དངོས་སུ་མི་གཅིག་གིས་ཚིག་གི་སྒོ་ནས་ཚིག་སྐམ་པོའི་སྒོ་ནས་བསྟོད་པ་ཕུལ་ཡ་དང་། ཚིག་སྐམ་པོའི་སྒོ་ནས་གཞན་ལ་སྐད་གྲགས་ཆེན་པོ་འགྲོ་ཡ་དང་། ད་ང་སླེབས་འོང་དུས་མི་གཅིག་གིས་གུས་གུས་བྱེད་ཡ་དེ་ཚོ་ལ་ང་ལ་ཕན་ཐོགས་འདྲ་བོ་ག་རེ་འདུག་ཟེར་བ། འོ་དེ་ལས་ང་གི་དེ་འདྲའི་མི་གཞན་གྱིས་གཅིག་བསྟོད་པ་བྱེད་ཡ་དང་མི་གཞན་གྱིས་གུས་གུས་བྱེད་ཡ་གི་ང་ལ་དགེ་བ་ནི་གང་ཡང་ཡོད་མ་རེད། ང་རང་ལ་དགེ་བ་ནི་གང་ཡང་ཐོབ་མ་རེད། ཁོ་ཚོ་གིས་ང་ཚོ་བསྟོད་པ་ཕུལ་གུས་ཞབས་བྱེད་རེད་མ་གཏོགས་དེའི་སྟེང་ནས་ང་ལ་དགེ་བ་ནི་གང་ཡང་བསོད་ནམས་ནི་མི་འབྱུང་ཟེར་བ། ཚེར་མི་འགྱུར་ཟེར། དེ་ལ་བརྟེན་ནས་ཀྱི་ང་ཚེ་རིང་པོ་ཐོབ་ཡ་གི་འདྲ་བོ་ཞིག་ནི་གང་ཡང་ཡོང་གི་མི་འདུག་ཟེར། ཨ་ནི་བདག་སྟོབས་མི་འགྱུར་ཟེར་ན་ཡང་དེ་ལ་བརྟེན་ནས་ཀྱི་ཅིག་ཁ་ལག་འདྲ་བོ་ཟ། དེ་འདྲ་བྱས་ན་སྟོབས་ཆེན་པོ་ཆགས་ནས་གཟུགས་པོ་ཡག་པོ་ཆགས་ར་དེ་འདྲའི་ནི་མ་རེད་ཟེར། ཁོ་ཚིག་སྐམ་པོ་གི་སྐད་ཆ་བཤད་ཡ་གི་ངའི་གཟུགས་པོ་སྟོབས་ཆེན་པོ་ཆགས་ཡ་འདྲ་བོ་ནི་རེད་མི་འདུག་ཟེར། དེ་ནས་ནད་སྨན་མིན་ཟེར་ན་ཡང་ན་ཚ་དྲག་འགྲོ་ཡ་སྨན་འདྲ་བོ་བྱས་ན་འགྲིག་གི་རེད་དེ་དེ་འདྲའི་ནི་རེད་མི་འདུག་ཟེར། ཨ་ནི་ལུས་བདེ་བ་དེ་ལ་བརྟེན་ནས་ཀྱི་གཟུགས་པོ་བདེ་ཐང་ཡང་ཆགས་ཡ་གང་ཡང་མི་འདུག་ཟེར། མི་གཞན་གྱིས་ཅིག་བསྟོད་པ་འདྲ་བོ་ཅིག་ཕུལ། གུས་ཞབས་འདྲ་བོ་བྱས་པ་ཙམ་གྱིས་ང་གཟུགས་པོ་བདེ་ཐང་ཆགས་འགྲོ་ཡ་ནི་གང་ཡང་མི་འདུག་ཟེར། རེད་བ། དེ་ཡིན་དུས། བདག་ནི་ལུས་བདེ་བ་ཡང་མི་འགྱུར་རོ་ཞེས། དེ་འདྲ་བྱེད་དུས་ད་ག་རེ་བྱས་ནས་ནི་དེ་ལ་གེགས་བྱས་ན་ཁོ་ཁོང་ཁྲོ་ལངས་དགོས་ཀྱི་ཡོད་རེད་བ། ད་གེགས་བྱས་ན་ཡང་བྱེད་བཅུག་བསམ་ནས། བཟོད་པ་སྒོམ་ཉན་གི་མ་རེད། བཟོད་པ་སྒོམ་དགོས་ཀྱི་རེད། ཁོང་ཁྲོ་བྱེད་ཉན་གི་མ་རེད། དེ་འདྲས་ཀྱི་བདག་གི་བསྟོད་ཀྱི་སྙན་གྲགས་ཟེར་གྱི་དེ་ལ་གེགས་བྱེད་མཁན་བྱུང་ན། དེ་ལ་ཡང་ཁོང་ཁྲོ་བྱེད་ཉན་གི་མ་རེད་ཟེར། བདག་ནི་རང་དོན་ཤེས་གྱུར་ན། དེ་ལ་རང་དོན་ཅི་ཞིག་ཡོད། ཡིད་བདེ་འབའ་ཞིག་འདོད་ན་ནི། བརྗེད་སོགས་ཆང་ཡང་བསྟེན་དགོས་སོ། ད་བདག་གི་རང་དོན་དེ་ང་རང་གི་ཅིག་ཁེ་ཕན་ལ་བསམ་བློ་བཏང་ཤེས་མཁན་ཅིག་ཡིན་ན་རེད་བ། སོ་སོ་བདག་ལེགས་སུ་འདོད་པ་ཟེར་གི་ཡོད་རེད་བ། བདག་རང་ཉིད་ཡག་པོ་གི་ཅིག་ཡོང་ཡག་གི་བསམ་བློ་བཏང་ཤེས་མཁན་ཅིག་ཡིན་ན། དེ་ལ་རང་དོན་ཅི་ཞིག་ཡོད་ཅེས་ཏེ་རང་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་པའི་དོན་དག་ཅི་ཞིག་ཡོད་དེ་གང་ཡང་ཡོད་མ་རེད། ཚིག་སྐམ་པོ་གི་བསྟོད་པ་ཕུལ་ཡ་དང་ཨ་ནི་ཅིག་མི་གི་ལུས་ཀྱི་རྣམ་འགྱུར་སྟོན་ཡ་ཙམ་ཅིག་གོ་ནས་རེད་བ། ལུས་ཀྱི་རྣམ་འགྱུར་སྟོན་ཡ་དེ་ཁོ་ཅི་ཡིན་ན་སྟོན་ཆོག་གི་རེད་བ། ཕ་གི་ལ་དད་པ་ཡོད་ན་མེད་ན་ཅིག་གུས་གུས་བྱས་ནས་གུས་ཞབས་བྱེད་ཆོག་གི་རེད་བ། དེ་འདྲ་བྱེད་དུས་ང་ལ་གུས་ཞབས་བྱེད་ཀྱི་འདུག་ང་རང་ཞེ་པོ་ཅིག་ཡིན་ས་རེད་བསམ། འོ་དེ་འདྲའི་དྲན་ཡ་ཡོད་མ་རེད། དེ་ལས་གུས་ཞབས་བྱེད་པ་ལ་ཡང་བར་ཆད་བྱེད་མཁན་ལ་ཡང་ཁོང་ཁྲོ་ལངས་རྒྱུ་ཡོད་མ་རེད་ཟེར། དེ་ལ་རང་དོན་ཅི་ཞིག་ཡོད། ད་འདི་འདྲ་མ་རེད་བསམ་ནས། འདི་གུས་ཞབས་བྱས་བསྟོད་པ་ཕུལ་བ་ཡིན་ན་ང་ལ་ལུས་ལ་ད་ཅི་ཕན་གི་མ་རེད་དེ་ང་རང་བསམ་པ་སྐྱིད་པོ་འདུག་བསམ་པ་སྐྱིད་པོ་འདུག་ཡང་མི་གིས་བསྟོད་པ་ཕུལ་བ་ན་ང་བསམ་པ་སྐྱིད་པོ་ཡོང་དགའ་བོ་ཡོང་གི་འདུག་ང་སྐད་གྲགས་ཆེན་པོ་ཡོད་ན་ཡང་ང་རང་བསམ་པ་སྐྱིད་པོ་ཡོང་གི་འདུག་དེ་འདྲའི་དྲན་ན་ཟེར་གི། ཡིད་བདེ་འབའ་ཞིག་འདོད་ན་ནི། བརྗེད་སོགས་ཆང་ཡང་བསྟེན་དགོས། ད་བསམ་པ་སྐྱིད་པོ་སྐྱིད་པོ་ཡོང་ཡག་གི་ཆེད་དུ་རེད་བ། དོན་དག་གཅིག་ཆོས་དགེ་བ་ཡང་མ་ཡིན་པ། ཚེ་འདི་ལ་ཕན་གྱི་ལུས་ལ་བདེ་ཅིག་གཟུགས་པོ་གི་ཕན་ཡག་གི་སྨན་འདྲ་བོ་དང་ཟས་འདྲ་བོ་གོས་འདྲ་བོ་གང་ཡང་མ་ཡིན་པའི་གི་བསམ་པ་སྐྱིད་པོ་སྐྱིད་པོ་གི་ཆེད་དུ་ཁྱོད་བསམ་བློ་བཏང་གི་ཡོད་ན། འོ་ན་བརྗེད་སོགས་ཆང་ཡང་བསྟེན་དགོས་སོ། དེ་ནས་ད་ཆང་འཐུང་ན་ཡང་ཆང་འཐུང་དགོས་ཀྱི་ཡོད། རྒྱན་བཞག་དགོས་ཀྱི་ཡོད། ད་རྒྱན་བཞག་ཆང་འཐུང་ཡ་དེ་ཚོ་ག་རེ་རེད་ཟེར་ན། ཁོ་བསམ་པ་སྐྱིད་པོ་བྱུང་ཡག་གི་ཆེད་དུ་རེད་མ་གཏོགས་པའི་གི་དོན་དག་ཁེ་ཕན་ཡོད་མ་རེད། ད་ཕན་ཐོགས་སུ་རྒྱན་བཞག་ནས་ཕྱུག་པོ་ཆགས་ཡ་ཧ་ལམ་ཡོད་མ་རེད། རྒྱན་བཞག་ནས་བུ་མོ་དོན་འགྲོ་གི་རེད། ཚོགས་ནང་ཤོར་འགྲོ་གི་རེད། ཡིན་ན་ཡང་ཁོ་དེ་གནས་སྐབས་རྩེད་མོ་རྩེ་རེད། ད་ཅིག་བསམ་པ་བདེ་བོ་ཡོང་ཡག་གི་ཆེད་དུ་ནི་རྒྱན་བཞག་ཁ་ཤས་དེ་ནི་ཏག་སེ་རྩེ་ཤོར་རྒྱག་ཡ་དེ་འདྲ་འདུག་བ། སོ་སོ་བསམ་པ་སྐྱིད་པོ་ཡོང་ཆེད་རྒྱག་གི་རེད། ཨ་ནི་དེ་ག་ནང་གི་ཆང་འཐུང་ཡ། འོ་དེ་འདྲ་ཡང་བསྟེན་དགོས་སོ་ཞེས། ད་འདི་རབ་ཏུ་བྱུང་བ་ལ་གཙོ་བོ་བཤད་ཀྱི་ཡོད་ལ། ད་རབ་བྱུང་གི་རྒྱན་བཞག་པ་དང་ཆང་འཐུང་བ་ཟེར་རྒྱུ་དེ་ཚོ་གཏན་ནས་མ་རུང་བ་དང་མ་འོས་པ་ཞིག་རེད། དེ་འདྲ་བྱེད་དུས་རབ་ཏུ་བྱུང་བ་གཅིག་གིས་ང་བསམ་པ་སྐྱིད་པོ་ཡོང་དགོས་ཀྱི་འདུག་ཟེར། བསམ་པ་སྐྱིད་པོ་སྐྱེ་བའི་ཆེད་དུ་ཡིན་ཟེར་ནས་དེ་འདྲ་ལབ་ན། འོ་ན་ཁྱོད་རང་ཆང་ཡང་འཐུང་། རྒྱན་བཞག་ས་ཡང་བཅུག་ད་འཇིག་རྟེན་པའི་གི་ཁྱིམ་པ་གི་ཅིག་མ་གུས་གི་ལས་ཀ་ཅིག་སྡུག་ཅག་བྱེད་ཡ་ཞིག་རེད་བ། འོ་དེ་འདྲ་ཡང་བྱེད་དགོས་ཀྱི་རེད། ད་འདི་མ་རངས་པའི་ཚིག་རེད། སྦྱིན་སོགས་ཆ་ཡང་བསྟེན་དགོས་སོ། གྲགས་པའི་དོན་དུ་ནོར་གཏོང་ཞིང་། བདག་ཉིད་ཀྱང་ནི་གསོད་བྱེད་ན། ཚིག་འབྲུ་རྣམས་ཀྱིས་ཅི་ཞིག་བྱ། ཤི་ན་དེ་ཀོ་སུ་ལ་བདེ་ཞེས་བྱ་བ། ད་གྲགས་པའི་དོན་དུ་ནོར་གཏོང་ཞིང་། འདི་འདྲའི་གི་མང་པོ་ཡོང་གི། ད་དེང་སང་ཡིན་ན་སོ་སོ་སྐད་གྲགས་ཆེན་པོ་ཡོང་བའི་གི་ཆེད་དུ་དེ་ནི་རྒྱུ་དེ་ཚོ་ཕངས་སེམས་མེད་པ་མང་པོ་བཏང་གི་ཡོད་རེད་བ། སྐད་གྲགས་ཆེན་པོ་ཡོང་བའི་ཆེད་དུ་གཅིག་པོ་གི་ཆེད་དུ། ད་སྐད་གྲགས་ཆེན་པོ་ཡོང་བའི་ཆེད་དུ་དེ་ནི་མི་གཞན་དག་མང་པོ་མཐོང་ཡག་གི་ཆེད་དུ་ལ། ག་ཟེར་གི་རེད། ད་དཔེར་ན་ལྟད་མོ་འཁྲབ་ཡ། དེ་ག་ནང་བཞིན་གྱི་རྩེད་མོ་རྩེ་ཡ། དེ་ག་ནང་བཞིན་རི་ལ་འཛེག་ཡ་ཡོང་འདུག་གངས་རྩེད་མོ། གངས་རི་གི་དེ་འདྲ་མཐོན་པོ་གི་མགོ་ལ་འཛེགས་པ་ཡིན་ན། སོ་སོ་སྐད་གྲགས་ཆེན་པོ་ཐོབ་ཀྱི་ཡོད་རེད་བ། སྐད་གྲགས་ཆེན་པོ་ཐོབ་པའི་ཆེད་དུ། ཨ་ནི་དེ་འདྲའི་གི་སོ་སོ་འཛེག་མ་ཐུབ་ན་མི་ལ་འགྲོ་སོང་བཏང་ནས་པེ་ཤ་སྤྲད་ནས་དེའི་ཆེད་དུ་ལ་ནི་ལས་ཀ་ལས་བཅུག་ཡ། འོ་དེ་འདྲའི་གི་ད་ནོར་གཏོང་གི་ཡོད་རེད་ཟེར། མི་མང་གྲགས་པའི་དོན་དུ་ནོར་གཏོང་། བདག་ཉིད་ཀྱང་ནི་གསོད་བྱེད་ན། ཐ་མ་དེ་ལ་སོ་སོ་ཡང་ཤི་དགོས་པ་ལྟ་བུ་དེ་འདྲ་ཡོང་གི་ཡོད་རེད་ཟེར། འཇིག་རྟེན་པ་གི་ཤི་སྟངས་དེ་འདྲ་རང་རེད་བ། དཔེར་ན་དེང་སང་ཕ་གི་ཇོ་མོ་གླང་མ་ཟེར་ནས་བལ་ཡུལ་ལ་རི་མཐོན་པོ་དེ་མགོ་ལ་འཛེག་གི་འདུག་བ། དེ་མི་མང་པོ་ཤི་འགྲོ་གི་ཡོད་ཟེར་གི་འདུག་བ། དེ་ག་རེ་བྱས་ནས་འཛེག་གི་ཡོད། སོ་སོ་སྐད་གྲགས་ཆེན་པོ་ཡོང་བའི་ཆེད་དུ་འཛེགས་ནས་དེ་ཤི་འགྲོ་གི་ཡོད། ད་སོ་སོ་ཤི། བདག་ཉིད་ཀྱང་ནི་ཤི་འགྲོ་གི་ཡོད་རེད་ཟེར། གསོད་བྱེད་ན། བུ་འཛེག་གི་ཡོད་རེད། བུ་མོ་ཡང་འཛེག་གི་ཡོད། བུ་མོ་དེ་འདྲ་ཕྱི་རྒྱལ་ཨ་མི་རི་ཀ་དེ་ཚོ་གི་བུ་མོ་གཅིག་པོ་གི་སྐད་གྲགས་ཆེན་པོ་ཐོན་ཡོད་ཆེད། ད་བུ་འཛེག་རུང་བུ་མོ་དེ་སྔ་དེ་འདྲ་འཛེག་མཁན་མེད་རེད་བ། བུ་མོ་གི་བུ་རྩ་ནས་བཏུས་མ་དགོས་པ་གི་བུ་མོ་གཅིག་པོ་གི་འགྲོ་གི་ཡིན་ཟེར། གུ་རུབ་དེ་འདྲ་འགྲོ་ནས་སྔོན་མ་འགྲོ་ཡོད་ཟེར་གི་བ། དེ་འདྲ་འགྲོ་ནས་ཨ་ནི་ཤི་འགྲོ་བའི་ལོ་རྒྱུས་དེ་འདྲ་ཡོད་རེད། ད་གང་ལྟར་དེ་ཚོ་ག་རེ་བྱས་ནས་རེད་ཟེར་ན། སྐད་གྲགས་ཆེན་པོ་ཐོབ་ཆེད། དེ་སྔ་སུ་གཅིག་གིས་མ་ཐུབ་པ་ཅིག་ངས་ཐུབ་ཡིན་ཟེར་ཅིག་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་འདྲའི་གི་ཆེད་དུ་ད་སོ་སོ་གསོད་པ་ཡང་བྱེད་ཀྱི་ཡོད་རེད་ཟེར། སྐད་གྲགས་ཐོབ་པའི་གི་ཆེད་དུ་ཁ་ཤས་དམག་དེ་འདྲའི་གི་ནང་ལ་འགྲོ་རེད་བ། ཁ་ཤས་དགྲ་འཛིང་ས་གི་ནང་འགྲོ་ནས་ད་ང་སྐད་གྲགས་ཡོང་གི་ཆེད་དུ་ཅིག་བྱེད་ཀྱི་ཡིན་ཟེར་ནས་སོ་སོ་བསད་འགྲོ་གི་ཡོད། བདག་ཉིད་ཀྱང་ནི་གསོད་བྱེད་ན། ད་འདི་ཚིག་འབྲུ་རྣམས་ཀྱིས་ཅི་ཞིག་བྱ། དེ་འདི་བསམ་བློ་ཡག་པོ་ཞིག་བཏང་ན། སོ་སོ་ལ་ཕན་ཐོགས་ཡ་དེ་སྐད་གྲགས་གཅིག་པོ་གི་ཆེད་དུ། གྲགས་པའི་གི་ཐོབ་ཡ་ཆེད་དུ། ད་ལྟ་འདི་སྐབས་སུ་བཟོད་པ་སྒོམ་པ་བཤད་གི་ཡོད་རེད་བ། བཟོད་པ་སྒོམ་དུས་སོ་སོ་སྐད་གྲགས་ཆེན་པོ་ཡོང་ཡ་ལ་བར་ཆད་བྱས་ན། དེ་ལ་བཟོད་པ་སྒོམ་དགོས་ཀྱི་རེད་ཟེར། སྐད་གྲགས་ཆེན་པོ་ཟེར་གྱི་དེ་ཚིག་ཙམ་ཞིག་རེད་ཟེར། ཚིག་ཙམ་ཞིག་སོ་སོ་ལ་ཕན་ཐོགས་ཡོད་པ། ཚེ་འདི་ལ་ཕན་ཐོགས་ཡོད་པའི་རྒྱུ་ནོར་མ་རེད། ཚེ་རྗེས་མ་ལ་ཡང་ཕན་ཡག་གི་ཆོས་མ་རེད། དེ་ཚིག་འབྲུ་ཙམ་ཞིག་རེད། དེ་ལ་བཟོད་པ་སྒོམ་དགོས་ཀྱི་རེད་ཟེར། འོ་དེ་བཤད་དགོས་རེད། ཚིག་འབྲུ་རྣམས་ཀྱིས་ཅི་ཞིག་བྱ། ཤི་ན་དེ་ཀོ་ཅི་ཞིག་བྱ། དེ་ཤི་སོང་ན་དེ་སྐད་གྲགས་དེ་ག་རེ་བྱེད་དགོས་རེད་ཟེར། ཚིག་དེ་ག་ཚིག་སྐམ་པོ་དེ། དཔེར་ན་སྐད་གྲགས་ཆེན་པོ་ཞིག་ཐོབ་ན་བསམ་ནས་སོ་སོ་ལས་ཀ་ཞིག་བྱས་ནས་ཉེན་ཁ་ཆེན་པོ་ཡོད་ས་ཅིག་ལ་འགྲོ་ནས་སོ་སོ་ཤི་སོང་ན། ཨ་ནི་ཚར། སྐད་གྲགས་དེ་ཁུར་ཡ་ཡོད་མ་རེད་བ། སྐད་གྲགས་ཆེན་པོ་དེ་ཁུར་ནས་ཤི་ཕྱི་མ་ཡུལ་དུ་འགྲོ་ས་ཡོད་མ་རེད་བ། འོ་དེ་བྱེད་དུས། ཤི་ན་དེ་ཀོ་ཅི་སུ་ལ་བདེ་ཞེས། བྱེ་མ་ཁང་བུ་སྡིག་གྱུར་ན། བྱིས་པ་རྣམས་ནི་དགའ་བྱེད་ངུ། དེ་བཞིན་བསྟོད་དང་གྲགས་ཉམས་པས། རང་གི་སེམས་ནི་བྱིས་པ་བཞིན། ད་སྔ་མའི་གི་སྤུ་གུ་ཚོ་གི་རྩེད་མོ་རྩེ་སྟངས་འདི་འདྲ་ཡིན་ས་རེད་བ། དེང་སང་སྤུ་གུ་ཚོ་གི་ཡང་ད་རྩེད་མོ་རྩེ་ཤེས་འདྲ་མི་འདྲ་དེ་འདྲ་ཡོད་དུས་འདི་འདྲ་རྩེ་ས་མ་རེད་བ། སྔ་མའི་སྤུ་གུ་ཚོ་རྩེད་མོ་འདི་འདྲ་ག་རེ་རྩེ་གི་ཟེར། ཆུ་ཁ་དེ་འདྲ་འགྲོ་ནས་ཁང་པ་ཆུང་ཆུང་བཟོ་གི་ཡོད། ཁང་པ་ཆུ་ཁ་འགྲོ། ཆུ་ཡོད་སར་འགྲོ་བ། བྱེ་མ་ཁང་པ་བཟོ། ཁང་པ་ཆུང་ཆུང་དེ་འདྲ་བཟོ། དེ་ནས་དེ་ནང་ལམ་ཁ་བཟོ། མི་འགྲོ་ས་བཟོ། དེ་འདྲ་རྩེད་མོ། ད་ཁང་པ་དེ་གཅིག་ཞིག་ཤོར་ན་ཡག་པོ་ལས་ཚར་རེད། དེ་ཁོ་དཔེ་སེམས་སྡུག་ནས་ངུ་གི་རེད་ཟེར་གོ། ད་ངས་དཀའ་ལས་ཆེན་པོ་བརྒྱབ་ཡོད་རེད་བ། དཀའ་ལས་ཆེན་པོ་བརྒྱབ་ནས་ད་ཁང་པ་དེ་ཡང་མར་ཞིག་འགྲོ། ཡང་ན་ཁང་པ་དེ་མཛེས་མོ་ཞིག་བཀབ་བཞག་ད་ཁོ་ཕར་ཡོང་ས་མི་གཅིག་གཏོར་སོང་ན་ད་ཁོ་དཔེ་སེམས་སྡུག་ནས་ངུ་རེད། སྤུ་གུ་དེ་ངུ་གི་ཡོད་རེད་ཟེར། དཔེ་དེར། བྱེ་མ་ཁང་བུ་སྡིག་གྱུར་ན། བྱིས་པ་རྣམས་ནི་དགའ་བྱེད་ངུ། རེད་བ། སྤུ་གུ་ཚོ་གི་དེ་ཁོ་བྱེ་མ་ཁང་བུ་དེ་ཕན་ཐོགས་ཡ་ཅིག་ཏུ་གང་ཡང་མ་རེད་བ། བྱེ་མ་གི་ཁང་པ་ཆུང་ཆུང་བཀབ་ཡ་དེ་མི་བདེ་ལོག་གི་མ་རེད། གང་ཡང་མ་རེད་དེ། དེ་སྤུ་གུ་ཚོ་གི་ཁོ་རང་ཚོ་གི་དཔེ་རྩ་ཆེན་པོ་བརྩི་གི་རེད། ད་སྤུ་གུ་ཆུང་ཆུང་ལོ་4་5་6་དེ་འདྲ་ཡིན་མཁན་གི་ཟེར་གི་ཡོད་ད། འོ་དེ་འདྲའི་སྤུ་གུ་ཆུང་ཆུང་ཚོ་ཆུ་ཁ་འཁྱམས་འགྲོ་ནས་དེ་ནས་བྱེ་མ་གི་ཁང་བུ་བཟོ། ཆུ་ཕར་ཚུར་གཡུག་དེ་ནས་རྡོ་གི་རྩིག་པ་བརྩིགས། ཁང་པ་བཟོ། དེ་འདྲ་བྱེད་གི་ཡོད། སྤུ་གུ་ཆུང་ཆུང་སྔ་མའི་སྤུ་གུ་ཆུང་ཆུང་ཚོ་རྩེད་མོ་རྩེ་སྟངས་དེ་འདྲ་རེད། དེ་འདྲ་རྩེ་དུས་ཨ་ནི་མི་ཆེན་པོ་ཞིག་གིས་ཁང་པ་དེ་ཕར་བསྒྲིལ་བཞག་ན། བསློག་བཞག་ན་ད་ཁོ་ངུ་རེད། སྤུ་གུ་དེ་ངུ་རེད། འོ། དེ་ག་རེ་རེད་ཟེར་ན་ཁོ་རང་གི་བློ་ལ་ལྟོས་ནས་ཁོ་རང་གི་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། སྤུ་གུ་དེ་གི་ངོ་ལ་བྱེ་མ་ཁང་པ་དེ་ཁོང་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད། ད་དེ་དང་གཅིག་པ་རེད། དེ་བཞིན་བསྟོད་དང་གྲགས་ཉམས་ན། རང་གི་སེམས་ནི་བྱིས་པ་བཞིན། བསྟོད་པ་དང་གྲགས་པ་ཟེར་རྒྱུ་དེ་ཉམས་སོང་ན། ཨ་ནི་གལ་ཆེན་པོ་བརྩིས་ནས་དེ་ཡི་གི་བར་ཆད་བྱེད་མཁན་དེ་ལ་ཁོང་ཁྲོ་ལངས། ཨ་ནི་དེ་ལ་ཅིག་རྒྱག་རེས་རྒྱབ་པ་ལ་སོགས་པ་བྱེད་ཀྱི་ཡོད་རེད་བ། འོ་དེ་སྤུ་གུ་བྱེ་མ་ཁང་བུ་གི་སྡིག་འགྲོ་བའི་གི་ཨ་ནི་གལ་ཆེན་པོ་བྱས་ནས་ངུ་བ་དང་གཅིག་པ་རེད། བསྟོད་པ་དང་གྲགས་པ་ཞེས་བྱ་བ་དེ་གས་ད་ལྟ་གོང་ལ་བཤད་པ་ནང་བཞིན་གྱི་ཚེ་འདི་ལ་ཡིན་ན་ཡང་ཅིག་སོ་སོ་གི་དགེ་བ་ཡང་མ་རེད། གཟུགས་པོ་བདེ་ཐང་ཡོང་ཡ་གང་ཡང་ཕན་གྱི་མ་རེད། སྐྱེ་བ་རྗེས་མ་ཡིན་ན་དེ་དགེ་བ་དགེ་རྩ་ཁུར་ཡ་ཡོད་མ་རེད། བསྟོད་བཀུར་ཟེར་གྱི་དེ་བསྟོད་པ་དང་གྲགས་པ་ཟེར་གྱི་དེ་ཡིན་ན་དེའི་ཆེད་དུ་ནི་གལ་ཆེན་པོ་བརྩི་ནས། ད་ང་རང་སྐད་གྲགས་ཆེན་པོ་ཡོང་གི་ཆེད་དུ་གཞན་གྱིས་བར་གཅོད་བྱས་སོང་ནས་དེ་ལ་ཁོང་ཁྲོ་བསླངས། འཁྲུག་པ་བརྒྱབ། འོ་དེ་འདྲ་བྱས་པ་དེ་རང་གི་སེམས་ནས་བྱིས་པ་བྱས། བྱིས་པ་སོ་སོ་སྐྱེ་བོ་ཟེར་གྱི་ད་དེ་འདྲ་ཅིག་ལ་བྱིས་པ་ཟེར་གྱི་རེད། བྱིས་པ་ཟེར་གྱི་དེ་བསམ་བློ་བཏང་མ་ཐུབ་ཡ་ཅིག་རེད། ཕུགས་རྒྱང་རིང་པོ་གི་བསམ་བློ་བཏང་མ་ཐུབ་པ། བསམ་བློ་ཆུང་ཆུང་ཅིག་ལ་བསམ་བློ་བཏང་ནས་དེ་ནི་དེའི་ཆེད་དུ་དོན་དག་ཆེན་པོ་ཅིག་བརྩི་ནས། ཨ་ནི་ཁོང་ཁྲོ་ལངས་པ་ལ་སོགས་པ་བྱེད་དེ་ཡ་དེ་ལ། དེ་རེད། སྤུ་གུ་ཆུང་ཆུང་ནང་བཞིན་རེད་ཟེར། རང་གི་སེམས་དེ་བྱིས་པ་བྱས། བྱིས་པ་ཟེར་གྱི་དེ་ལ། སྤུ་གུ་ཆུང་ཆུང་ལོ་ན་མ་ལོན་མཁན་ལ་བྱིས་པ་ཟེར་རེད་བ། ད་འདི་བྱིས་པ་ཟེར་གྱི་དེ་སོ་སོ་སྐྱེ་བོ། འཕགས་པ་མ་ཡིན་པའི་བྱིས་པ་སོ་སོ་སྐྱེ་བོ། མི་ལོ་ཆེན་པོ་ཡིན་ན་ཡང་། དེ་ནི་བསམ་བློ་བཏང་སྟངས་ཅིག་ཆུང་ཆུང་ཅིག་ལ་བསམ་བློ་བཏང་དེ་ཡ་མཁན་དེ་ལ་རང་གི་སེམས་ནས་བྱིས་པ་བྱས། རེ་ཞིག་དགྲ་ལ་སེམས་མེད་ཀྱི། བདག་ལ་བསྟོད་སེམས་ཡོད་མི་སྲིད་ཟེར། བདག་ལ་གཞན་དགར་ཞེས་གྲགས་པ། དེ་ནི་དགའ་བའི་རྒྱུ་ཡིན་གྲང་། ད་ཡ། ད་གཞན་གྱིས་བསྟོད་པ་བྱེད་ཡ་དེ་ལ། བར་གཅོད་བྱས་སོང་ན་རོ། གཞན་གྱིས་རང་ལ་བསྟོད་པ་བྱེད་པའི་སྐབས་སུ་བསྟོད་པ་དེ་ལ་བར་གཅོད་བྱས་སོང་ན་ཁོང་ཁྲོ་ལངས་ཀྱི་ཡོད་རེད་བ། ཁོང་ཁྲོ་ལངས་པ་ཡིན་དུས་དེ་ནས། ད་བསྟོད་པ་དེ་དགྲ་རེད། ཁོ་ངག་གི་ཚུར་བཤད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས། བསྟོད་པ་དེ་དགྲ་ཡིན་དུས་ད་བསྟོད་པ་ཕུལ་མཁན་དེ་སུ་རེད་བལྟ་གི་ཡོད་རེད་བ། བསྟོད་པ་ཕུལ་དུས། བསྟོད་པ་ཕུལ་དུས་ང་ལ་ང་རང་དགའ་པོ་ཡོང་གི་ཡོད་རེད་བ། བསྟོད་པ་ལ་བར་གཅོད་བྱས་ན་ཁོང་ཁྲོ་ལངས་གི་ཡོད་རེད་བ། དེ་ཡིན་དུས་ད་ང་ལ་བསྟོད་པ་ཕུལ་ནས་དགའ་པོ་ཡོང་ཡ་དེ་ང་རང་བསམ་པ་སྐྱིད་པོ་རེད། བསྟོད་པ་ཕུལ་ན་བར་གཅོད་བྱས་ལ་ཁོང་ཁྲོ་ལངས་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་འདུག་ད་ནས་བསམ་བློ་བཏང་གི་རེད། དེ་ཡིན་དུས་རེ་ཞིག་དགྲ་ལ་སེམས་མེད་ཀྱི། བདག་ལ་བསྟོད་སེམས་ཡོད་མ་ཡིན། རེ་ཞིག་ད་དངོས་སུ་བསྟོད་པ་ཕུལ་མཁན་གྱི་དགྲ་དེ་ལ་ནི་ཁོ་སེམས་ཡོད་མ་རེད། བོང་བུ་གི་རང་བཞིན་རེད་བ། དགྲ་དེ་སེམས་ཡོད་མ་རེད། དགྲ་ཁོ་རང་ལ་ནི་ང་ལ་བསྟོད་པ་ཕུལ་དགོས་ཚུལ་བསམ་བློ་ཡོད་མ་རེད། ཡོད་མི་སྲིད། བདག་ལ་གཞན་དགར་ཞེས་གྲགས་པ། དེ་ནི་དགའ་བའི་རྒྱུ་ཡིན་གྲང་། འོ་ན། ད་འོ་ན། བདག་ལ་བསྟོད་པ་ཕུལ་ན་བསྟོད་པ་ཕུལ་མཁན་ཁོ་རང་བསམ་པ་དགའ་འགྲོ་གི་རེད་བསམ་ནས་རེད་བ། བསྟོད་པ་ཕུལ་མཁན་ཁོ་རང་བསམ་པ་དགའ་འགྲོ་གི་རེད། དེའི་བསྟོད་པ་ཕུལ་མ་བཅུག་པ་གེགས་བྱས་ན་བར་གཅོད་བྱས་ན་དེའི་ཆེད་དུ་ཁྲོ་གི་ཡིན་བསམ་ན། བདག་ལ་གཞན་དགར་ཞེས་གྲགས་པ། དེ་ནི་དགའ་བའི་རྒྱུ་ཡིན་གྲང་། ད་ང་རང་དགའ་བའི་གི་རྒྱུ་དེ། རྒྱུ་མཚན་འདྲ་བོ་དེ་དེ་ཡིན་པས་ཟེར་བ། ང་ལ་བསྟོད་པ་ཕུལ་ན་དགའ་བའི་གི་རྒྱུ་མཚན་དེ། ང་རང་བསམ་པ་སྐྱིད་པོ་ཡོང་གི་ཆེད་དུ་ཡིན་ཟེར་ན་འགྲིག་གི་མི་འདུག་ང་རང་བསམ་པ་སྐྱིད་པོ་གི་ཆེད་དུ་ཡིན་ཟེར་ན་དེ་ལས་བསམ་བློ་ཆུང་ཆུང་རེད་འགྲོ་གི་འདུག་ད་ཡང་ན་གཞན་གྱི་ཆེད་དུ་ཡིན་ཟེར་ན་གཞན་བསྟོད་པ་ཁོ་རང་གི་ཡུལ་ལ་ཕར་བསམ་བློ་བཏང་ན་བསྟོད་པ་ལ་ནི་དགྲ་རེད། དེ་ལ་ནི་བསམ་བློ་ཡོད་མ་རེད། བསྟོད་པ་ཕུལ་གི་སོ་སོ་བསམ་ཡོད་མ་རེད། ཡང་ན་ཡང་བསྟོད་པ་ཕུལ་མཁན་གྱི་མི་དེ་ལ་བསམ་པ་དགའ་པོ་ཡོང་གི་རེད་བསམ་ནས། དེའི་རྒྱུ་མཚན་གྱི་སྒོ་ནས་ནི་བསྟོད་པ་ལ་དགའ་བ་ཞིག་ཡིན་པས་ཟེར་གྱི་འདྲ་བོ་རེད། ཡིན་གྲང་། དེ་ནི་དགའ་བའི་རྒྱུ་ཡིན་གྲང་། གཞན་ནམ་ཡང་ན་བདག་ལའང་རུང་། གཞན་དགའ་བདག་ལ་ཅི་ཞིག་ཕན། དགའ་བདེ་དེ་ནི་དེ་ཉིད་ཀྱིས། བདག་གིས་དེ་ལས་ཤེས་མི་ཐུབ། ད་གཞན་དགའ་བ་ཕུལ་གི་ཡོད་ན་རེད་བ། གཞན་དགའ་བ་སྒོམ་མེད། གཞན་ནམ་ཡང་ན་བདག་ལའང་རུང་། གཞན་དགའ་དེ་ལ་ཅི་ཞིག་ཕན། ད་མི་གཞན་དག་ལ་དགའ་བ་ཅིག་དགའ་བ་བསྟོད་པ་ཕུལ་མཁན་གྱི་མི་གཞན་ནམ། ཡང་ན་བདག་ལའང་རུང་། བདག་ལའང་རུང་། གཞན་ནམ་ཡང་ན་བདག་ལའང་། གཞན་དགའ་གཞན་གྱི་དགའ་བ་དེ་གིས་བདག་ལ་ཅི་ཞིག་ཕན། རེད་བ། བསྟོད་པ་ཕུལ་མཁན་གྱི་གཞན་གྱི་དགའ་བ་དེ་ང་རང་གི་ཆེད་དུ་བསམ་བློ་བཏང་དགོས་རེད་བ། དཔེར་ན་བསྟོད་པ་ཕུལ་དུས་ང་རང་གི་ཆེད་དུ་བསྟོད་པ་ཕུལ་དུས་ནི་དེ་ལ་བར་གཅོད་བྱས་ན་ཁོང་ཁྲོ་ལངས་ཀྱི་ཡོད་རེད་བ། མ་གཏོགས་པའི་གི་གཞན་དག་གི་ལ་བསམ་བློ་བཏང་དགོས་མ་རེད། དེ་འདྲ་བྱེད་དུས། ད་ལྟ་ང་རང་ཆེད་དུ་བསམ་བློ་བཏང་བ་ཡིན་དུས་བསྟོད་པ་ཕུལ་མཁན་ཁོང་རང་ལ་ཡིན་ན་རེད། བདག་ལ་ཡིན་ན་རེད། གཞན་ནམ་ཡང་ན་བདག་ལའང་། གཞན་ལ་བདེ་བ་ཐོབ་པ་དེ་ནི་བདག་ལ་ཅི་ཞིག་ཕན་ཟེར་བ། བསྟོད་པ་ཕུལ་མཁན་དེ་ལ་བདེ་བ་དེ་ང་ལ་ནི་ཕན་ཐོགས་མ་རེད་ཟེར། གཞན་ལ་ ཁོ་བསྟོད་པ་ཕུལ་མཁན་གྱི་སྡེ་པ་དེ། གཞན་ནམ་ཡང་ན་བདག་ལའང་རུང་། གཞན་དགའ་དེ་ནི་ཅི་ཞིག་ཕན། དགའ་བདེ་དེ་ནི་དེ་ཉིད་ཀྱིས། བདག་དེ་རེད། དགའ་བདེ་དེ་ནི་དེ་ཉིད་ཀྱིས། བདག་གིས་ཤེས་དེ་ལས་ཤེས་མི་ཐུབ་ཟེར་དུས། བསྟོད་པ་ཕུལ་མཁན་གྱི་དགའ་བའམ་བདེ་བ་ཅིག་ཡོད་རེད་བ། དེ་གི་དགའ་བདེ་དེ་ནི་རང་ལ་ཆ་ཤས་ཅིག་ཐོབ་ཡ་ཡོད་མ་རེད། ད་དཔེར་ན་གཞན་དགའ་བ་སྒོམ་ཡོད་ན་གཞན་ཁོ་རང་ལ་བདེ་བ་ཐོབ་པ་ཅིག་རེད་མ་གཏོགས་ང་ལ་ཐོབ་ཡོད་མ་རེད་བ། ཁོ་རང་བསམ་པ་དགའ་པོ་དེ། གཞན་གྱི་བསམ་པ་དགའ་པོ་དེ། བགོ་བཤའ་འདྲ་བོ་བརྒྱབ་ནས་ཕྱེད་ཀ་ང་རང་གི་ལེན་ཕྱེད་ཀ་ཁོ་ལ་སྤྲད་ཡ་དེ་འདྲ་ཡོད་མ་རེད་བ། འོ། དགའ་བདེ་དེ་ནི་དེ་ཉིད་ཀྱིས། བདག་གིས་དེ་ལས་ཤེས་མི་ཐུབ། དེ་བདེ་བ་ཡིས་བདག་བདེ་ན། ཀུན་ལའང་དེ་བཞིན་བྱ་དགོས་ན། འོ་ན་དེ་འདྲ་མ་རེད་ཟེར། ད་དཔེར་ན་གཞན་གྱི་བདེ་བ་དེ་རང་གི་ལེན་དུ་ཡོད་པའི་རྒྱུ་མཚན་གྱི་དབང་དུ་བྱས་ནས། ཨ་ནི་བསྟོད་པ་ཕུལ་ཡ་དེ་ལ་དགའ་བ་བྱེད་ཀྱི་ཡོད་ན། གཞན་གཅིག་གི་བདེ་བ་དེ་རང་ལེན་རྒྱུ་ཡོད་མ་རེད་བ། གཞན་གཅིག་དགའ་གི་ཡོད་ན། གཞན་དགའ་བ་ཡོད་ན་དེ་གི་གཞན་དགའ་བ་དེ་གཞན་ཁོ་རང་བསམ་པ་དགའ་བོ་སྐྱིད་པོ་ཡོང་གི་རེད་མ་གཏོགས་ང་རང་བསམ་པ་སྐྱིད་པོ་ཡོང་རྒྱུ་ཅིག་མ་རེད་བ། གཞན་བསམ་པ་སྐྱིད་པོ་ཡོང་པ་དེ་བགོ་བཤའ་རྒྱག་རྒྱུ་ཡོད་མ་རེད་བ། ཨོ། དེ་བདེ་བ་ཡིས་བདག་བདེ་ན། ཀུན་ལའང་དེ་བཞིན་བྱ་དགོས། ད་འདི་འདྲ་མ་རེད། བགོ་བཤའ་རྒྱག་རྒྱུ་ཡོད་མ་རེད་དེ། ཁོ་རང་བདེ་བ་ཡོང་གི་རེད། བསྟོད་པ་ཕུལ་མཁན་ཁོ་རང་། བསྟོད་པ་ཕུལ་མཁན་ཁོ་རང་བསམ་པ་སྐྱིད་པོ་ཡོང་བ་ཡིན་དུས་ཨ་ནི་ང་ཡང་དེའི་ཆེད་དུ་བསྟོད་པ་ལ་ཕུལ་ན་ཁོ་དང་དུ་བླང་གི་ཡོད་ཟེར། དགའ་གི་ཡོད་ཟེར་ན། དེ་བདེ་བ་ཡིས་བདག་བདེ་ན། ཀུན་ལའང་དེ་བཞིན་བྱ་དགོས་ཟེར། འོ་ན་བསྟོད་པ་ཕུལ་མཁན་ཁོ་རང་ལ་བདེ་བ་ཐོབ་པ་ཡོད་པའི་རྒྱུ་མཚན་གྱི་སྒོ་ནས། ད་རང་ལ་བསྟོད་པ་ལ་དང་དུ་བླང་གི་ཡོད་ན། ད་བསྟོད་པ་ཕུལ་མཁན་གཞན་དག་ཅིག་གིས་རང་གི་མི་དགའ་ས་ཅིག་ལ་བསྟོད་པ་ཕུལ་ན་རེད་བ། བསྟོད་པ་ཕུལ་མཁན་མི་གཞན་དག་ཅིག་གིས་རང་། ད་བསྟོད་པ་ཕུལ་མཁན་མི་གཅིག་ཡིན་ན་འགྲིག་འདུག་བསྟོད་པ་ཕུལ་མཁན་མི་གཅིག་གིས་རང་ལ་བསྟོད་པ་ཕུལ་དུས། ང་ལ་བདེ་བ་མེད་ན་བསྟོད་པ་ཕུལ་མཁན་ཁོ་རང་ལ་བདེ་བ་ཡོད་དུས་ང་དེའི་ཆེད་དུ་བསྟོད་པ་ལ་དགའ་གི་ཡོད་ཟེར་གི་ཡོད་རེད་བ། དེ་འདྲ་ཡིན་ན་བསྟོད་པ་ཕུལ་མཁན་དེ་ག་རང་གི་མི་དགའ་ས་དགྲ་བོ་ཞིག་ལ་བསྟོད་པ་ཕུལ་ན། བསྟོད་པ་ཕུལ་ན་ཡང་ན་དེའི་སྐབས་སུ་ཡང་ང་བསམ་པ་སྐྱིད་པོ་ཡོང་དགོས་ཀྱི་རེད་བ། ག་རེ་ཟེར་ན་བསྟོད་པ་ཕུལ་མཁན་ཁོ་རང་ལ་བདེ་བ་ཡོད་རེད་བ། བསྟོད་པ་ཕུལ་ཁོ་རང་གི་ང་ལ་བསྟོད་པ་ཕུལ་ན་ཡང་ཁོ་བདེ་བ་ཐོབ་ཀྱི་ཡོད་རེད། ང་གི་དགྲ་ལ་བསྟོད་པ་ཕུལ་ན་ཡང་ཁོ་བསྟོད་པ་ཕུལ་མཁན་ཁོ་རང་ལ་སེམས་ལ་བདེ་བ་ཞིག་ཐོབ་ཀྱི་ཡོད་རེད་བ། ཨོ། བསྟོད་པ་ཕུལ་མཁན་ཁོ་རང་གི་སེམས་བདེ་བ་ཐོབ་པའི་དགའ་བའི་རྒྱུ་མཚན་གྱི་སྒོ་ནས་ང་ལ་བསྟོད་པ་དང་དུ་བླང་གི་ཡོད། བསྟོད་པ་ལ་བར་ཆད་བྱས་ན་ཨ་ནི་ཁོང་ཁྲོ་བྱེད་ཀྱི་ཡོད་ཟེར་ན། ད་རྒྱུ་མཚན་མཚུངས་པའི་མགོ་རྙོག་ཟེར་གྱི་རེད། བསྟོད་པ་ཕུལ་མཁན་དེ་གིས་དགྲ་ལ་བསྟོད་པ་ཕུལ་བའི་སྐབས་སུ་ཡང་། ཨ་ནི་ཁྱོད་རང་དགའ་བ་ཞིག་སྒོམ་དགོས་ཀྱི་རེད། ག་རེ་ཟེར་ན་བསྟོད་པ་ཕུལ་མཁན་ཁོ་རང་ལ་བདེ་བ་ཡོད་རེད་བ། རང་ལ་བསྟོད་པ་ཕུལ་ན་བསྟོད་པ་ཕུལ་མཁན་ཁོ་རང་ལ་བདེ་བ་ཡོད་པ་བཞིན་དུ། ཨོ། ད་དགྲ་ཟེར་ཀུན་ལའང་སེམས་ཅན་སུ་འདྲ་ཅིག་ལ་བསྟོད་པ་ཕུལ་ན་ཡང་ཨ་ནི་དེ་འདྲའི་གི་ཇི་ལྟར་གཞན་ལ་དགའ་བ་ཡིན། དེ་རེད། དེ་བདེ་བ་ཡིས་བདག་བདེ་ན། ཀུན་ལའང་དེ་བཞིན་བྱ་དགོས་ན། ཀུན་ལའང་དེ་བཞིན་བྱ་དགོས་ན། ཇི་ལྟར་གཞན་ལ་དགའ་བ་ཡིན། བདེ་བར་གྱུར་ན་བདག་མི་བདེ། དེ་བས་བདག་ནི། ཨོ། ཀུན་ལ་དེ་ལྟར་བྱ་དགོས་ན་དེ་འདྲའི་བྱ་དགོས་མ་རེད། བསྟོད་པ་སུ་ལ་ཕུལ་ན་ཡང་སོ་སོ་བསམ་པ་སྐྱིད་པོ་དགའ་བོ་བྱེད་དགོས་ཀྱི་ཡོད་རེད་དེ། དེ་འདྲ་བྱེད་ཐུབ་ཀྱི་མ་རེད། སོ་སོ་སྐྱེ་བོ་ཟེར་གྱི་རེད་བ། སོ་སོ་དགའ་ས་གི་ཕྱོགས་ལ་བསྟོད་པ་ཕུལ་ན་དགའ་བ་བྱེད། དགའ་ས་གི་ཕྱོགས་དེ་ལ་བསྟོད་པ་ལ་བར་ཆད་བྱས་ན་མི་དགའ་བ་བྱེད། མི་དགའ་གི་སོ་ཕྱོགས་དེ་ལ་བསྟོད་པ་ཕུལ་ན་མི་དགའ་བ་བྱེད། མི་དགའ་བའི་ཕྱོགས་དེ་ལ་དེ་ནས་བསྟོད་པ་ཕུལ་བ་ལ་བར་ཆད་བྱས་ན་དགའ་བ་བྱེད། ནང་བསམ་བློ་དེ་འདྲ་བཏང་དགོས་ར་ནང་ཆོས། དེ་འདྲ་བྱེད་དུས་ཇི་ལྟར་གཞན་ལ་དགའ་བ་ཡིན། བདེ་བར་གྱུར་ན། ཇི་ལྟར་གཞན་ལ་དགའ་བ་ཡིན། བདེ་བར་གྱུར་ན་བདག་མི་བདེ། དེ་བས་བདག་ནི་བསྟོད་དོ་ཞེས། རང་གི་དགའ་བ་སྐྱེ་འགྱུར་བ། དེ་ཡང་དེ་ལྟར་མི་འཐད་པས། བྱིས་པ་སྤྱོད་པ་ཁོ་ན་ཟེར། རྒྱུ་མཚན་དེ་ལྟ་བས་ན། བདག་ནི་བསྟོད་དོ་ཞེས་བྱ་བ། རང་གི་དགའ་བ་སྐྱེ་བར་འགྱུར་བ་དེ་ཡང་། ང་ལ་བསྟོད་པ་ཕུལ་བ་དེ་ཨ་ནི་སོ་སོ་དགའ་བ་བྱེད། བསྟོད་པ་ཕུལ་བ་ལ་བར་ཆད་བྱས་ན་མི་དགའ་བ་བྱེད། འོ་དེ་འདྲའི་བྱེད་པ་དེ་ཡང་དེ་དག་གི་བྱ་བ་མི་འཐད་པས། བྱིས་པའི་སྤྱོད་པ་ཁོ་ན་ཟེར། ད་བསམ་བློ་ཡག་པོ་བཏང་ན་དེ་ལས་ཕན་ཐོགས་མེད་པ་ཅིག་ཕན་ཐོགས་མེད་པ་དོན་དག་ཆུང་ཆུང་ཅིག་ལ་དེ་ནི་ག་ཟེར་རེད། སོ་སོ་གི་འབད་རྩོལ་ཆེན་པོའི་སྒོ་ནས་དོ་སྣང་ཆེན་པོ་བྱེད་བསྡད་ཡ་ཞིག་དེ་འདྲ་ཡིན་དུས་དེ་བྱིས་པ་སོ་སོ་སྐྱེ་བོ་གི་སྤྱོད་པ་ཟེར་གྱི་རེད། བྱིས་པའི་སྤྱོད་པ་ཁོ་ན་ཟེར། བསྟོད་སོགས་བདག་ནི་གཡེང་བར་བྱེད། དེས་ནི་སྐྱོ་བའང་འཇིག་པར་བྱེད། ད་བསྟོད་པ་ཕུལ་ན་ག་ཟེར་གི་རེད། བསྟོད་པ་ཕུལ་ཅིག་ཅིག་ཞེ་པོ་ཅིག་བསྟོད་པ་རྐྱང་རྐྱང་ཕུལ་བསྡད་ཡ་ཅིག་ཡོད་རེད་བ། ད་མི་ལ་བསྟོད་པ་རྐྱང་རྐྱང་རེད་མ་གཏོགས་སྨད་པ་རྩ་ནས་རྒྱག་མཁན་ཅིག་མེད་ན་མི་ཟེར་གྱི་དེ་གི་ག་རེ་བསམ་བློ་བཏང་གི་ཟེར་ན། ང་རང་ཞེ་པོ་ཅིག་ཡིན་སྣང་ཤར་གི་ཡོད་རེད། ང་རང་དཔེར་ད་ང་ལ་སྐྱོན་རྩ་ནས་མེད་པ་ང་མི་ཚང་མ་གིས་བསྟོད་པ་ཕུལ་གི་འདུག་ང་ཞེ་པོ་ཅིག་ཡིན་ས་རེད་བསམ་ནས་དེ་ནས་མི་དེ་གི་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད། སྐྱོན་མང་པོ་ཡོང་གི་རེད། དེ་འདྲ་བ་མི་དེ་རེད་བ། བསྟོད་སོགས་བདག་ནི་གཡེང་བར་བྱེད། དེ་འདྲའི་བསྟོད་པ་མང་པོ་ཕུལ་དེ་ནས་བདག་རྣམ་གཡེང་བྱས་ནས་དེ་ནས་ཅིག་ཡོན་ཏན་ལ་དོ་སྣང་བྱེད་ཀྱི་མ་རེད། ད་ང་རང་ཡོན་ཏན་སྦྱང་དགོས་མ་ཟེར་སློབ་སྦྱོང་སྦྱང་དགོས་ས་མ་རེད། ང་དཔེ་ང་རང་ཞེ་པོ་ཅིག་ཡིན་ས་རེད་བསམ་འགྲོ་གི་རེད། ཨོ། དཔེར་ན་དེ་བཤད་གི་འདུག་ང་ཚོ་ད་འདི་ཡོད་རེད་བ། རྒྱ་དང་བོད་པ་གི་མི་ཞིག་ཡོད་རེད་བ། དེ་ཚོ་ག་རེ་བྱེད་ཀྱི་རེད་ཟེར་ན། མི་ཚང་ཆེན་པོ་གི་ཕ་མ་ཅིག་ཡོད་ན། མི་ཚང་ཆེན་པོ་གི་ཕ་མ་དེ་སྤུ་གུ་ཡོད་རེད་བ། སྤུ་གུ་དེ་ག་རེ་བྱེད་ཀྱི་རེད་ཟེར། སྤུ་གུ་དེ་གི་ཨ་ནི་ཕ་མ་ལ་ཨ་ཕ་ཁྱོད་པེ་ཤ་མང་པོ་ཡོད་རེད་བ་ཟེར་ན་ཡོད་རེད་ལབ་ཟེར། དེ་གི་པེ་ཤ་ག་རེ་བྱེད་ཀྱི་རེད་ཟེར། ད་པེ་ཤ་མང་པོ་ཁྱོད་རང་གི་ལག་ལ་འགྲོ་རེད་ཟེར། ཁྱོད་རང་ལ་བཞག་གི་རེད། ཁྱོད་རང་རེད་ཟེར། ད་ང་པེ་ཤ་རྫོགས་ཡ་ཡོད་མ་རེད། པེ་ཤ་དེ་འདྲ་རེད། པེ་ཤ་ཚང་མ་ཁྱོད་རང་གི་ལག་ལ་རེད་ཟེར། ད་མ་འོངས་པ་སྤུ་གུ་དེ་འདྲ་ལབ། སྤུ་གུ་ཆུང་ཆུང་ཡིན་རེད་ད། དེ་ལབ་པ་ཡིན་ན་ག་རེ་བྱེད་ཀྱི་རེད། ད་སྤུ་གུ་དེ། ད་ང་སློབ་སྦྱོང་ཙམ་བྱེད་དགོས་ས་མ་རེད་བསམ། ང་བསྡད་དེ་སྐྱིད་པོ་བཏང་དེ་ད་པེ་ཤ་བསགས་བསྡད་དེ་དེ་རེད་མ་གཏོགས་པའི་ང་ལ་དཀའ་ལས་ཙམ་རྒྱབ་དགོས་ཀྱི་མི་འདུག་བསམ་བསམ་བློ་བཏང་གི་རེད་སྤུ་གུ་དེ། རེད་བ། དེ་ནི་ཡར་རྒྱས་ཙམ་འགྲོ་ཆོག་མ་རེད། ད་མགོ་མང་ལུང་པ་འདུག་བ། མགོ་མང་དེ་ཚོ་འདྲ་ཡིན་ན། ཕ་རྒན་དེ་པེ་ཤ་མང་པོ་ཡོད་ན་སྤུ་གུ་དེ་པེ་ཤ་མང་པོ་ཡོད་རེད་བ་ཟེར་ན་ཡོད་རེད་ཟེར། ག་རེ་བྱེད་ཀྱི་ཟེར། པེ་ཤ་མང་པོ་ཡོད་རེད་དེ་པེ་ཤ་དེ་ཁྱོད་རང་གང་ཡང་ག་ཟེར་ཇུས་གཏོགས་ཡོད་མ་རེད་ད་ཟེར། ཁྱོད་རང་པེ་ཤ་མང་པོ་བཟོ་དགོས་ན་ཁྱོད་རང་གིས་དཀའ་ལས་རྒྱག་དགོས་རེད། ཁྱོད་རང་དཀའ་ལས་རྒྱག་དགོས་མ་རེད། ཨ་ཕ་པེ་ཤ་ཁྱོད་རང་ལག་པ་སླེབས་མ་རེད་ད་ཟེར། ངའི་པེ་ཤ་དེ་ངའི་གི་རེད་ཟེར། ཁྱོད་རང་པེ་ཤ་བཟོ་དགོས་ན་ཁྱོད་རང་དཀའ་ལས་རྒྱག་དགོས་རེད་ཟེར་ལབ་ཟེར། དེ་ལ་སྤུ་གུ་དེ་གི་ལམ་སང་ག་རེ་ད། ང་རང་དཀའ་ལས་མ་བརྒྱབ་ན་ད། ང་རང་དཀའ་ལས་མ་བརྒྱབ་ན་བསྡད་བསྡད་ན་ད་ང་སྐྱིད་པོ་བཏང་ཡ་ཡོང་ཡ་མ་རེད་ཨ་བསམ་སྤུ་གུ་དེ་གི་བསམ་བློ་བཏང་གི། དེ་བྱེད་དུས་ཁོ་ཆུང་ཆུང་དུས་ནས་ད་དཀའ་ལས་རྒྱབ་ཡོད་རེད། འོ་དེ་ཟེར་ད་འདི་འདུག་བ། བསྟོད་སོགས་བདག་ནི་གཡེང་བར་བྱེད་ཟེར་བ། བསྟོད་པ་ཕུལ་ནས་ཁྱོད་རང་ལ་བསྟོད་པ་རྐྱང་རྐྱང་ཕུལ་ནས་ཁྱོད་རང་གང་ཡང་དགོས་མ་རེད་ཟེར་བྱས་ན། སྣང་ཡུལ་བྱས་ནས་དེ་ལས་ཀ་བྱེད་ཀྱི་མ་རེད་ཟེར། སྤུ་གུ་ཡིན་ན་ཡང་ད་ཁོ་ག་རེ་རེད་ཟེར་ན་ང་སྐྱིད་པོ་བྱས་ཏེ་བཏང་དེ་ན་འགྲིག་ཡིན་ས་རེད། ང་ལ་གང་ཡང་དགོས་ཀྱི་ཡོད་ས་མ་རེད་བསམ་ནས་བསྟོད་པ་ཕུལ་ཡ་དེ་གི་སྐྱོན་གཅིག་དེ་ཡོད་རེད་ཟེར། གཅིག་དེ་རེད། དེ་ནི་སྐྱོ་བས་འཇིགས་པར་བྱེད། སྐྱོན་གཉིས་པ་དེ་ག་རེ་རེད་ཟེར་ན། སྐྱོ་བ་ཟེར་རྒྱུ་དེ་རྩ་ནས་ཡོང་ཡ་ཡོད་མ་རེད་བ། དཀའ་ངལ་འཕྲད་རྒྱུ་ཡོད་པ་ཞིག་སོ་སོ་བསམ་བློ་ལ་ཤར་ཐུབ་ཀྱི་ཡོད་མ་རེད་རྩ་ནས། ང་ལ་དཀའ་ངལ་རྩ་ནས་ཡོད་མ་རེད་བསམ་ནས། ཨ་ནི། ཁོ་གི་སྐྱོ་བ་ཟེར་རྒྱུ་འདྲ་བོ་དང་མི་སྐྱོ་བོ་གི་གནས་སྟངས་ཟེར་དེ་འདྲའི་གི་བསམ་བློ་ཡང་བཏང་ཐུབ་ཀྱི་མ་རེད། དེ་ནི་སྐྱོ་བས་འཇིགས་པར་བྱེད། དེ་ནས་ཡོན་ཏན་ལྡན་པ། ཡོན་ཏན་ལྡན་པ་ཡོན་ཏན་ལྡན་ལ་ཕྲག་དོག་དང་། ཕུན་སུམ་ཚོགས་པའང་འཇིགས་པར་བྱེད་རོ། ད་ཡོན་ཏན་ལྡན་པ་དེ་མི་ཆེན་པོ་ཅིག་ཡོད་ན་ད་ང་རང་བསྟོད་པ་ཆེན་པོ་དེ་ཕུལ་དུས་ང་རང་ཡང་ཆེན་པོ་ཞེ་པོ་ཡིན་བསམ་ནས་ཆེན་པོ་འདྲ་མཉམ་དེ་ལ་ཕྲག་དོག་བྱེད་ཀྱི་རེད། བསྟོད་བཀུར་བྱེད་ས་དེ་ལ་བསྟོད་བཀུར་བྱེད་བསྟོད་པ་ཕུལ་ནས་ཞེ་པོ་ཡང་ཅིག་བཀྱག་བསྡད་ས་ཅིག་ཡོད་རེད་བ། དེ་ལ་ཡོན་ཏན་ལྡན་ལ་ཕྲག་དོག་དང་། དེ་ནས་ཕུན་སུམ་ཚོགས་པ་འཇིགས། ད་ཐ་མ་དེ་ལ་ག་རེ་བྱེད་ཀྱི་རེད་ཟེར་ན་ཕུན་སུམ་ཚོགས་པ་ཟེར་དུས་ཚེ་འདི་ལ་ཡིན་ན་ཡང་ཕུན་སུམ་ཚོགས་པ་དེ་གཅིག་བདེ་སྐྱིད་ཐོབ་ཡ་ཅིག་ཡོད་རེད་བ། འོ་དེ་སོ་སོ་གི་འབད་བརྩོན་མི་བྱེད་འདི་འདྲའི་བསྡད་བསྡད་ན་གང་ཡང་ཐོབ་རྒྱུ་མེད་པ། ཨ་ནི་སྐྱེ་བ་རྗེས་མ་ཡིན་ན་ཡང་ཅིག་ལས་དགེ་ཡ་བསགས་ཡ་དང་ཆོས་སྒྲུབ་ཡ་ལ་སོགས་པ་དེ་ཚོ་ཡང་འབད་བརྩོན་མི་བྱེད་ནས་བསྡད་བསྡད་པ་ཡིན་དུས་དེ་ཚོ་ཚང་མ་ཡང་འཇིགས་རེད་ཟེར། མདོར་ན་ཕུན་སུམ་ཚོགས་པ་འཇིགས་པ། ཕུན་སུམ་ཚོགས་པ་ཟེར་དུས་ཅིག་ཚེ་འདི་ཕྱི་གང་ལ་ཡིན་ན་ཡང་སོ་སོ་དགོས་ཡ་གི་ཡོན་ཏན་འོ་དེ་ཚོ་ཚང་མ་འཇིག་ནས་མེད་པ་རེད་འགྲོ་གི་རེད་གསུངས་པ་རེད། ཕུན་སུམ་ཚོགས་པའང་འཇིག་པར་བྱེད། དེ་ཕྱིར་བདག་ནི་བསྟོད་སོགས་ཀྱིས། ཞིག་ཕྱིར་གང་དག་ཉེར་མནན་པ། དེ་དག་བདག་ནི་ངན་སོང་དུ། ལྟུང་བ་བསྲུང་ཕྱིར་ཞུགས་མིན་ནམ། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། བདག་གིས་བསྟོད་པ་སོགས་ཟེར་དུས་བསྟོད་པ་དང་སྙན་པ་དང་གྲགས་པ་དང་རིམ་གྲོ། འོ་དེ་ཚོ་ཞིག་པའི་ཆེད་དུ་ཟེར་ན་དེ་ཚོ་མེད་པ་བཟོ་བའི་ཆེད་དུ་བར་ཆད་བྱེད་མཁན། གང་དག་ཉེ་བར་མནན་པ་ཡིན་ན། དགྲ་བོ་འདྲ་བོ་དེ་འདྲ་གིས་མནན་པ་ཡིན་ན། དེ་དག་བདག་ནི་ངན་སོང་དུ། བསྲུང་བ་བསྲུང་ཕྱིར་ཞུགས་མིན། དེ་དག་ནི་ད་ཁོང་ཁྲོ་བྱེད་ཀྱི་ཡོད་མ་རེད། ཁོང་ཁྲོ་མི་བྱེད་པ་མ་ཟད་དེ་ཚོ་ལ་དེ་ནི་དགའ་བ་སྒོམ་དགོས། ག་རེ་ཟེར་ན་དེ་ཚོ་ང་རང་ལམ་ལོག་པ་དུ་མི་ཞུགས་པ་རེད་བ། ང་རང་རྣམ་གཡེང་མ་བཏང་པ། ང་རང་ཚེ་འདི་གི་ཡིན་ན་ཡང་ལོ་ཆུང་ཆུང་གི་དུས་ཚོད་ལ་ཨ་ནི་ཅིག་དཀའ་ལས་རྒྱབ་ཐུབ་ཡ། དེ་འདྲའི་གི་ཆེད་དུ་ཁོ་ཚོ་ང་ལ་དེ་ནི་རོགས་པ་བྱེད་འདུག་དམྱལ་བ་ནང་གི་སྐྱེ་ཡག་གི་ཉོན་མོངས་པ་སྐྱེ་མི་བཅུག་མཁན་གྱི་སྲུང་མ་ལྟ་བུ་ཡང་ཁོ་ཚོ་རེད་འདུག་དེ་ཡིན་དུས་ལྟུང་བ་བསྲུང་ཕྱིར་ཞུགས་མིན་ནམ་དུ་ཞུགས་པ་ཡིན་པའི་ཕྱིར། བདག་ནི་རིམ་གྲོ་དོན་གཉེར་བ། རྙེད་དང་བཀུར་སྟི་འཆིང་མི་དགོས། གང་དག་བདག་འཆིང་གྲོལ་བྱེད་པ། དེ་ལ་བདག་ནི་ཇི་ལྟར་ཁྲོ། བདག་ནི་གྲོལ་བའི་དོན་གཉེར་བ་རེད་བ། བདག་ནི་གྲོལ་བ་དོན་གཉེར་བ། ད་དོན་དག་དེ་རེད་ད། བདག་ནི་ཁམས་གསུམ་འཁོར་བ་ལས་གྲོལ་བའི་གི་དོན་དུ་གཉེར་བ། གཉེར་བ་ལ། རྙེད་དང་བཀུར་སྟི་འཆིང་མི་དགོས་ཟེར་དུས་རྙེད་པ་དང་བཀུར་སྟི་ཟེར་རྒྱུ་དེ་ང་ནི་ད་ཁམས་གསུམ་འཁོར་བ་ལས་ཆོས་བྱེད་མཁན་ཡིན་དུས་ཁམས་གསུམ་འཁོར་བ་ལས་གྲོལ་བ་དོན་དུ་གཉེར་བའི་གི་གང་ཟག་ཅིག་ཡིན། དེ་ཡིན་དུས་ད་ཁམས་གསུམ་འཁོར་བ་ལས་གྲོལ་བ་དོན་དུ་གཉེར་བའི་གང་ཟག་དེ་གིས་རྙེད་པ་དང་བཀུར་སྟི་ཟེར་རྒྱུ་དེ་གིས་ཁམས་གསུམ་འཁོར་བ་ལས་འཆིང་བྱེད་རེད་བ། རྙེད་པ་དང་བཀུར་སྟི་ཟེར་རྒྱུ་དེ་བཀུར་སྟི་ཟེར་ན་ལུས་ཀྱི་ཅིག་གུས་ཞབས་བྱེད་ཚུལ། དེ་འདྲ་ལ་བཤད་ཀྱི་རེད། དེ་ཁམས་གསུམ་འཁོར་བ་གི་འཆིང་བྱེད་ཀྱི་རྒྱུ་རེད། འཆིང་མི་དགོས། གང་དག་བདག་བཅིངས་གྲོལ་བྱེད་པ། དེ་ཡིན་དུས་གང་དག་གིས་བདག་བཅིངས་པ་ལས་གྲོལ་བར་བྱེད་ཀྱི་རེད། རྙེད་པ་དང་བཀུར་སྟི་བར་ཆད་བྱེད་མཁན་དེ་གིས་ག་རེ་བྱེད་ཀྱི་རེད་ཟེར་ན་ཁམས་གསུམ་འཁོར་བའི་གི་འཆིང་བྱེད་དེ་ཕར་བཀྲོལ་ནས་ ཁམས་གསུམ་འཁོར་བ་ལས་བཅིངས་པ་བཅིངས་བྱེད་དེ་ལས་གྲོལ་བར་བྱེད་པའི་གི་གྲོགས་བྱེད་ཀྱི་རེད་བ། གང་དག་བདག་བཅིངས་གྲོལ་བར་བྱེད་པ་དེ་ལ། ཨ་ནི་བདག་ནི་ཇི་ལྟར་གྲོལ། ཁམས་གསུམ་འཁོར་བ་ལས་བཅིངས་ཀྱི་བྱ་བཅིངས་བྱེད་ཀྱི་ཐག་པ་འདྲ་བོ་ཡོད་རེད་བ། དེ་བཅིངས་མི་བཅིངས་ནི་ཕར་བཀྲོལ་རོགས་བྱེད་མཁན་དེ་ལ་ཨ་ནི་དགའ་བ་བྱེད་དགོས་ཀྱི་རེད་མ་གཏོགས་དེ་ལ་ཁོང་ཁྲོ་ལངས་དགོས་ཡོད་མ་རེད། དེ་བྱེད་དུས་རྙེད་པ་དང་བཀུར་སྟི་དེ་ཁམས་གསུམ་འཁོར་བའི་གི་འཆིང་བྱེད་ཀྱི་ཐག་པ་ནང་བཞིན་རེད། རྙེད་པ་དང་བཀུར་སྟི་ལ་བར་གཅོད་བྱེད་མཁན་དེ་ཁམས་གསུམ་འཁོར་བའི་གི་འཆིང་བྱེད་ཀྱི་ཐག་པ་དེ་ཕར་བཀྲོལ་བ་བྱེད་མཁན་གྱི་གྲོགས། བཀྲོལ་བྱེད་འདྲ་བོ་དེ་རེད། དེ་ཡིན་དུས་དེ་ལ་བཟོད་པ་མི་སྒོམ་པ་ཇི་ལྟར་ནི་ཁྲོ་སྟེ་ཁྲོ་མི་རིགས་ཞེས་བྱ། དེ་ལ་བདག་ནི་ཇི་ལྟར་ཁྲོ། བདག་ནི་སྡུག་བསྔལ་འཇུག་འདོད་ན། སངས་རྒྱས་ཉིད་ཀྱིས་ཅི། བདག་ནི་སྡུག་བསྔལ་འཇུག་འདོད་ལ་ཟེར་བ། སངས་རྒྱས་ཀྱིས་ནི་བྱིན་རླབས་ཀྱིས། མི་གཏོང་སྒོ་འཕར་ཉིད་འབྱེད་པ། དེ་ལ་བདག་ནི་ཇི་ལྟར་ཁྲོ། ད་འདི། བདག་ནི་སྡུག་བསྔལ་ལ་འཇུག་པར་འདོད་ནས། རྙེད་པ་དང་བཀུར་སྟི་དོན་དུ་གཉེར་མཁན་གྱི་གང་ཟག་ཅིག་ཡིན་པ་ལ། དེ་ལ་སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་བཞིན་དུ་རྙེད་པ་དང་བཀུར་སྟི་ལ་བར་གཅོད་བྱེད་མཁན་དེ་སངས་རྒྱས་རྣམས་ཀྱིས་བྱིན་གྱིས་བརླབས་ནས་སངས་རྒྱས་རྣམས་ཀྱིས་གཟིགས་ནས། ཨ་ནི། རྙེད་པ་དང་བར་གཅོད་ལ་རྙེད་པ་དང་བཀུར་སྟི་ལ་འཇུག་མི་བཅུག་པ་བར་དུ་གཅོད་པ་རེད། སངས་རྒྱས་ཀྱིས་ནི་བྱིན་གྱིས་བརླབས་པ་བཞིན་དུ། མི་གཏོང་སྒོ་འཕར་ཉིད་འབྱེད་ན། དེ་ལ་བདག་ནི་ཇི་ལྟར་ཁྲོ། ད། མི་གཏོང་བའི་སྒོ་འཕར་དཔེར་ན་རེད་བ། དཔེར་ན། སྡུག་བསྔལ་འཇུག་བྱེད་ཀྱི་ཁང་པ་བརྗོད་ན་སོ་སོ་དཀའ་ངལ་འཕྲད་ཡག་གི་དཔེ་དུ་གཅིག་སོ་སོ་གི་ཞེད་སྣང་སྐྱེ་དགོས་ཡག་གི་ཁང་པ་ཞིག་ནང་སོ་སོ་ཧ་མ་གོ་ནས་འགྲོ་ཞིག་བྱས་ན། དེ་མི་གཅིག་གིས་མ་འགྲོ་ཟེར་སྒོ་རྒྱག་གི་ང་། ད་དེ་སྒོ་རྒྱག་མཁན་དེ་ང་ལ་དཔེ་རོགས་པ་བྱེད་རོགས། དེ་སྒོ་མ་རྒྱག་ང་ནང་འཛུལ་སོང་ན། ད་ང་རང་དེ་ནང་ལ་དེ་སྡུག་བསྔལ་བརྒྱ་ཐམ་པ་མྱོང་ཡག་གི་ཐག་ཆོད་རེད། དེ་ནང་ལ་དཔེ་དེ་རྐུ་མ་ཇག་པ་འདྲ་བོ་ཡང་ན་ཅིག་དུག་སྦྲུལ་འདྲ་བོ་དེ་འདྲ་ཡོད་ནས་ད་ང་ལ་དེ་སྲོག་སྐྱོབ་གནོད་པ་བྱེད་ཀྱི་ཡོད་ན། དེ་བྱེད་དུས་དེ་ཡོང་མ་བཅུག་ནས་སྒོ་བརྒྱབ་ནས་མི་གཅིག་ད་འདི་ནས་མར་སྒོ་བརྒྱབ་སོང་ན་དེ་ལ་ངས་དགའ་བ་སྒོམ་དགོས་ཀྱི་མ་གཏོགས་ཁོ་ལ་ཡོང་མ་བཅུག་ནས་ང་དེ་ནས་ཡོང་མ་བཅུག་བར་གཅོད་བྱས་ནས་སྒོ་བརྒྱབ་སོང་ཟེར་ནས་ཁོང་ཁྲོ་བྱེད་ཡ་ཡོད་མ་རེད་བ། འོ་དེ་ག་ནང་བཞིན་རེད། རྙེད་པ་དང་བཀུར་སྟི་ལ་བར་གཅོད་བྱེད་མཁན་དེ་ངན་སོང་ནང་འཇུག་བྱེད་ཀྱི་རྒྱུ། ངན་སོང་དུ་འཇུག་མི་བཅུག་པ་སྒོ་རྒྱག་མཁན་དང་གཅིག་པ་རེད། དེ་བྱེད་དུས་མི་གཏོང་སྒོ་འཕར་ཉིད་འབྱེད་པ། དེ་ལ་བདག་ནི་ཇི་ལྟར་ཁྲོ་སྟེ་ཁྲོ་མི་རིགས་ཞེས་བྱ། འོ་དེ་བྱེད་ཇི་ལྟར་ཁྲོ། འདི་ནི་བསོད་ནམས་གེགས་བྱེད་ཀྱི། དེ་ལའང་ཁྲོ་བར་མི་རིགས་ཏེ། བཟོད་མཚུངས་དཀའ་ཐུབ་ཡོད་མིན་ན། དེ་ལ་བདག་ནི་ཇི་ལྟར་བསམ། ད་འདི་ནི་དེ་འདྲ་མ་རེད་ཟེར། དེའི་ཁོ་གི་རྙེད་པ་དང་བཀུར་སྟི་ལ་བར་གཅོད་བྱས་ན། འདི་ནི་ཨ་ནི་རྙེད་པ་བཀུར་སྟི་ཐོབ་སོང་ན་ང་གི་དེ་བསོད་ནམས་རྒྱུ་ཡི་ལ་སོགས་པ་ཐོབ་སོང་ན་དེ་རྒྱུ་དེ་གིས་ངས་སྦྱིན་པ་དང་བསོད་ནམས་བསགས་ཀྱི་ཡིན་བསམ། དེའི་ཆེད་དུ་རྙེད་པ་དང་བཀུར་སྟི་བྱེད་མཁན་ལ་ཁོང་ཁྲོ་ལངས་ཀྱི་ཡིན་བསམ་ན། འདི་ནི་བསོད་ནམས་གེགས་བྱེད་ཀྱི། དེ་ལའང་ཁྲོ་བར་མི་རིགས་ཏེ། བསོད་ནམས་དགེ་བ་བསགས་པ་ལ་བར་གཅོད་བྱས་ཀྱང་དེའི་ཆེད་དུ་ངས་ཁོ་ལ་ཁོང་ཁྲོ་བྱེད་ཀྱི་ཡིན་བསམ། དེ་འདྲ་བྱས་ན་མིན་ཏེ། བཟོད་མཚུངས་དཀའ་ཐུབ་ཡོད་མིན་ན། དེ་ལ་བདག་ནི་ཅི། བཟོད་པ་དང་མཚུངས་པའི་གི་དཀའ་ཐུབ་ཡོད་པ་མ་ཡིན། དཀའ་ཐུབ་ཟེར་དུས་བསོད་ནམས་ཡག་ཤོས་ཅིག་རེད་བ། བཟོད་པ་ལྟ་བུའི་དཀའ་ཐུབ་ནི། ཁོང་ཁྲོ་ལྟ་བུ་ཁོང་ཁྲོ་ལྟ་བུའི་སྡིག་པ་མེད་ཟེར་གོང་དུ་བཤད་འདུག་ཁོང་ཁྲོ་ལས་ཆེ་བའི་གི་སྡིག་པ་ཡོད་མ་རེད། དེ་ཡིན་དུས་དཀའ་ཐུབ་དེ་བསོད་ནམས་ནང་ནས་ཡག་ཤོས་དེ་བཟོད་པ་སྒོམ་པ་རེད། བཟོད་པ་སྒོམ་ཡ་དེ། དེ་ཡིན་དུས། བསོད་ནམས་བྱེད་པ་ལ་བར་དུ་གཅོད་ཟེར་ནས་ཁོང་ཁྲོ་བསླང་བ་ལས་བཟོད་པ་སྒོམ་པ་ཡིན་ན། ཨ་ནི་བསོད་ནམས་རང་གི་རྒྱུད་ལ་དེ་ག་རང་གི་བསོད་ནམས་བསགས་འགྲོ་གི་ཡོད་རེད། འོ་དེ་བྱེད་དུས་བཟོད་ཐུབ་དཀའ་ཐུབ་ཡོད་མིན་ན། དེ་ལ་བདག་ནི་མི་གནས་སམ། དེ་ལ་གནས་དགོས་ཀྱི་རེད། དེ་ལ་དགའ་བ་དགོས་རེད། གལ་ཏེ་བདག་ནི་རབ་སྐྱོན་གྱིས། འདི་ལ་བཟོད་པ་མི་བྱེད་ན། བསོད་ནམས་རྒྱུ་ནི་ཉེར་གནས་པ། འདི་ལ་བདག་གེགས་བྱེད་པར་ཟད་ཟེར་རེད་བ། གལ་ཏེ་བདག་ནི་རབ་སྐྱོན་གྱིས། འདི་ལ་བཟོད་པ་མི་བྱེད་ན། ད་གལ་ཏེ་བདག་ལ་རང་ཉིད་ལ་རབ་སྐྱོན་གྱིས་རང་གི་སྐྱོན་ཡོད་པ་དེ་ལ་དེ་ནས་གཞན་གཅིག་གིས་སྐྱོན་བརྗོད་ནས་དེ་ལ་ད་འདི་ལ་བཟོད་པ་མ་བསྒོམས་པ་ཡིན་ན། བསོད་ནམས་རྒྱུ་ནི་ཉེར་གནས་པས། འདི་ལ་བདག་གེགས་བྱེད་པར་ཟད། ད་འདི་རེད། དཔེར་ན་བཟོད་པ་སྒོམ་ས་གི་ཡུལ་ཡོད་པའི་སྐབས་སུ་རེད་ད། བཟོད་པ་སྒོམ་ས་གི་ཡུལ་གྱི་ཡུལ། བཟོད་པ་སྒོམ་སའི་གོ་སྐབས་འདྲ་བོ་ག་རེ་ཟེར་ན་རང་ལ་གནོད་པ་བྱེད་མཁན། རང་ལ་དེ་ནས་ཅིག་བསྟོད་པ་ལ་བར་ཆད་བྱེད་མཁན། ད་གང་ལྟར་ཅིག་སོ་སོ་ལ་མ་དགའ་ཡ་བྱུང་ཡ་ཅིག་ལ་བཟོད་པ་སྒོམ་དགོས་ཀྱི་རེད་བ། དེ་འདྲའི་གོ་སྐབས་རག་པའི་སྐབས་སུ་བཟོད་པ་སྒོམ་དགོས་ཀྱི་རེད་ཟེར་བ། འདི་ལ་བཟོད་པ་མི་བྱེད་ན། དེ་ནས་དེའི་བཟོད་པ་སྒོམ་ས་གི་ད་རྒྱུ་རྐྱེན་འདྲ་བོ་དེ་ཉེ་བར་ཚང་བའི་སྐབས་སུ། བསོད་ནམས་རྒྱུ་ནི་བཟོད་པ་སྒོམ་ནས་བསོད་ནམས་བསགས་ས་གི་རྒྱུ་ནི་ཉེ་བར་གནས་པའོ། ད་ ད་འདྲ་བོ་འདྲ་བོ་དེ་གི་ཡོད་པའི་སྐབས་སུ་འདི་ལ། བཟོད་པ་མ་བསྒོམས་ཁོང་ཁྲོ་བྱས་པ་ཡིན་ན་འདི་ལ་བདག་གེགས་བྱེད་པ། བདག་རང་ཉིད་ཀྱིས་རང་ཉིད་བསོད་ནམས་ལ་གེགས་བྱས་ནས། གེགས་བྱེད་པ་ཟད་ཅེས་བྱ་བ། དཔེར་ན་སོ་སོ་གི་བསོད་ནམས་བསགས་ཡག་གི་གོ་སྐབས་ཡག་པོ་ཅིག་ཡོད་པ་ཅིག་དེ་ལ་གོ་སྐབས་དེ་བཟུང་མ་ཤེས་ནས་ཨ་ནི་སོ་སོ་སོ་གི་བསོད་ནམས་དེ་མེད་པ་བཟོ་བཞག་པ་རེད། འོ་དེ་རེད། འདི་ལ་བདག་གེགས་བྱེད་པ་ཟད། གང་ཞིག་གང་མེད་མི་འབྱུང་ལ། གང་ཞིག་ཡོད་ན་ཡོད་འགྱུར་བ། དེ་ཉིད་དེ་ཡི་རྒྱུ་ཡིན་ན། ཇི་ལྟར་དེ་ལ་གེགས་ཞེས་བྱ། ད་འདི་རེད་ད། འདི་ཚོ་ལས་སླ་པོ་རེད་འདུག་རེད་བ། འདི་ཚོ་ག་རེ་རེད་ཟེར་ན། བཟོད་པ་སྒོམ་ས་གང་ཞིག་མེད་ན་བཟོད་པ་དེ་མི་འབྱུང་ལ། བཟོད་པ་སྒོམ་ས་གི་ཡུལ་དགྲ་བོ་ལྟ་བུ། ཡང་ན་རང་ལ་ཚིག་ངན་ལབ་པ་ལྟ་བུ། ཡང་ན་རང་ལ་བསྙེན་བཀུར་གྲགས་པ་ལ་བར་ཆད་བྱེད་པ་ལྟ་བུ་གང་ཞིག་མེད་ན་ཨ་ནི་བཟོད་པ་དེ་ཡོང་གི་མ་རེད། རེད་བ། ཁོང་ཁྲོ་བྱེད་ཡུལ་མེད་ན་བཟོད་པ་སུ་ལ་སྒོམ་ཟེར་གྱི་ར། ཁོང་ཁྲོ་བྱེད་ས་གི་ཡུལ་མེད་ན་བཟོད་པ་སྒོམ་ས་ཡོད་མ་རེད། དེ་ཡིན་དུས་གང་ཞིག་གང་མེད་ན་མི་འབྱུང་ལ། གང་ཞིག་ཡོད་ན་ཡོད་གྱུར་པ། གང་ཞིག་ཡོད་ན་ཡོད་གྱུར་པ་ཟེར་དུས་བཟོད་པ་སྒོམ་ས་གི་ཡུལ་དགྲ་བོ་ལྟ་བུ་གང་ཞིག་ཡོད་ན་ནི་བཟོད་པ་ཟེར་གྱི་དེ་ཡོད་རེད། རང་ལ་མ་དགའ་ས་ཅིག་མེད་ན་བཟོད་པ་ཡོད་མ་རེད་ད། རང་དགའ་བོ་རང་དགའ་ས་རྐྱང་རྐྱང་ལ་བཟོད་པ་ག་རེ་སྒོམ་དགོས་རེད། སོ་སོ་ལ་ཡག་པོ་རྐྱང་རྐྱང་བྱེད་བསྡད་མཁན་དེ་ལ་བཟོད་པ་སྒོམ་ཡ་ཡོད་མ་རེད་བ། སོ་སོ་ལ་སྡུག་པོ་བྱེད་ཡོང་མཁན་ཅིག་ཡོང་ན་དེ་ལ་བཟོད་པ་སྒོམ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་བཟོད་པ་ཟེར་གྱི་དེ་སོ་སོ་སྡུག་པ་བྱེད་མཁན་ཅིག་གང་ཞིག་ཡོད་ན་དེ་བཟོད་པ་ཟེར་གྱི་དེ་ཡོད་རེད། སྡུག་པོ་བྱེད་མཁན་རྩ་ནས་མེད་ན་དེ་ནི་བཟོད་པ་ཡོད་མ་རེད། གང་ཞིག་ཡོད། གང་ཞིག་གང་མེད་མི་འབྱུང་ལ། གང་ཞིག་ཡོད་ན་ཡོད་གྱུར་པ། དེ་ཉིད་དེ་ཡི་རྒྱུ་ཡིན་ན། ཇི་ལྟར་དེ་ལ་གེགས་བྱེད་ཡིན། ཁོང་ཁྲོ་བྱེད་ས་གི་ཡུལ་དེ་ཉིད་བཟོད་པ་དེ་ཡི་གི་རྒྱུ་ཡིན་ན། རོ། བསྟོད་བཀུར་སྙན་གྲགས་བྱེད་མཁན་གྱི་བར་དུ་གཅོད་མཁན་དེ་དེ་ཉིད་བཟོད་པ་སྒོམ་ས་གི་ཡུལ་ཡིན་ན། དེ་ཉིད་དེ་ཡི་གི་རྒྱུ་ཡིན་ན། བཟོད་པ་གི་རྒྱུ་ཡིན་ན། རེད་བ། བཟོད་པ་སྒོམ་ས་གི་ཡུལ་དེ་བཟོད་པ་གི་རྒྱུ་ཡིན་ན། ཨ་ནི། ཇི་ལྟར་དེ་ལ་གེགས་བྱེད་གེགས་ཞེས་བྱ། ཇི་ལྟར་ན་དེ་ལ་རང་གི་གེགས་བྱས་ནས། གེགས་ཞེས་བྱ་སྟེ་བྱ་མི་རུང་ཞེས་བྱ་བ། དེ་ཡང་རང་ལ་ད་ཅིག་གེགས་ཟེར་ནས་གནོད་པ་བྱེད་མཁན་རེད་ཟེར་ནས། འོ་དེ་འདྲ་བྱ་སྟེ་བྱ་མི་རུང་། ཇི་ལྟར་དེ་ལ་གེགས་ཞེས་བྱ། འདི་ཡང་དཔེ་སླ་པོ་རེད། དུས་སུ་ཁྱིམ་མེད་སློང་མོ་བས། སྦྱིན་པའི་གེགས་བྱེད་ཡོད་མ་ཡིན། རབ་ཏུ་སྦྱིན་པ་བྱེད་གྱུར་པས། རབ་ཏུ་སྦྱིན་ཞེས་གེགས་ཞེས་བྱ་མི་རུང་། དཔེར་ན་རེད་བ། དཔེར་ན་དུས་སུ་ཁྱིམ་པའི་སློང་མོ་བ་སློང་མཁན་ཅིག་མེད་ན་ང་ཚོ་སྦྱིན་པ་གཏོང་ས་རག་མ་རེད་བ། སློང་མཁན་ཅིག་སླེབས་སོང་ན་སློང་མཁན་དེ་ལ་སྦྱིན་པ་གཏོང་ས་གི་གེགས་རེད་ཟེར། ང་སྦྱིན་པ་གཏོང་ས་གེགས་བྱས་སོང་ཟེར་དེ་ལབ་ཡ་ཡོད་མ་རེད་བ། སློང་མཁན་དེ་ག་རེ་རེད་ཟེར་ན་སྦྱིན་པ་གཏོང་ས་གི་གྲོགས་རེད་བ། སློང་མཁན་དེ་ཡོད་ནི་ངས་སྦྱིན་པ་གཏོང་བ་རེད་བ། དེ་ཡིན་དུས་དུས་སུ་ཁྱིམ་པའི་སློང་མོ་བ། སྦྱིན་པའི་གེགས་བྱེད་ཡོད་མ་ཡིན། དུས་སུ་ཁྱིམ་ཟེར་དུས་ང་རང་ལ་སྦྱིན་པ་གཏོང་རྒྱུ་ཡོད་པ་ཅིག་རེད་བ། ད་ང་རང་ལ་ཅིག་པེ་ཤ་ཡིན་ན་རེད། ཟ་མ་ཡིན་ན་རེད། གོས་ཡིན་ན་ཅིག་སྤྲད་རྒྱུ། ངས་འདིར་ཅིག་སྤྲད་དགོས་ཀྱི་འདུག་སྐྱོ་པོ་ཅིག་སྤྲད་དགོས་ཀྱི་འདུག་བསམ་ན་སྐྱོ་པོ་ཅིག་ལམ་སང་དེ་འདྲ་སླེབས་སོང་ན། དེ་ཏག་ཏག་འགྲིག་གི་རེད་དེ། སྦྱིན་པ་གཏོང་ས་གི་གེགས་བྱེད་ཀྱི་ཡོད་མ་རེད། ཁོ་ཏག་ཏག་ཅིག་ཁོ་དེ་ལ་སྦྱིན་པ་གཏོང་ས་གི་གྲོགས་རེད་དེ་རེད། རེད་བ། དེ་ག་ནང་བཞིན་གི་ད་བཟོད་པ་སྒོམ་དགོས་ཀྱི་འདུག་བསམ་གི་རེད་བ། བཟོད་པ་སྒོམ་དགོས་ཀྱི་འདུག་བསམ་དུས་ཁོང་ཁྲོ་སློང་མཁན་ཅིག་སླེབས་སོང་ན་དེ་ཏག་ཏག་བཟོད་པ་སྒོམ་ས་གི་ཁོ་གྲོགས་རེད་དེ་རེད་བ། ཁོང་ཁྲོ་སློང་མཁན་ཅིག་སླེབས་མ་སོང་ན་བཟོད་པ་ག་སྒོམ་ནས་བཟོད་པ་སྒོམ་ས་ཡོད་མ་རེད། བཟོད་པ་སྒོམ་དགོས་ཀྱི་འདུག་བསམ་ན་ཡང་ད་ང་རང་ལ་ཅིག་མ་དགའ་ས་འདྲ་ཁོང་ཁྲོ་སློང་མཁན་ཅིག་སླེབས་མ་ཐུབ་ན་བཟོད་པ་སྒོམ་ཡ་ཁོ་རང་རག་གི་མ་རེད། སྒོམ་བསམ་གྱི་ཡོད་ན་ཡང་སྒོམ་ས་རག་གི་མ་རེད། འོ་དེ་ཅིག་དེ་ཤེས་དགོས། སྦྱིན་པ་གཏོང་ས་གི་ཡུལ་དེ་ཏག་ཏག་ཅིག་སྤྲང་པོ་ཅིག་སླེབས་སོང་ན་དེ་སྦྱིན་པ་གཏོང་ས་གི་གེགས་མ་རེད་བ། སྦྱིན་པ་གཏོང་ས་གི་ཡུལ་དེ་ག་རང་སྦྱིན་པའི་གི་གྲོགས་རེད་བ། དེ་ཡིན་དུས་ཁོང་ཁྲོ་སློང་མཁན་ཅིག་སླེབས་སོང་ན་དེ་ཁོང་ཁྲོ་གི་ག་རེད། བཟོད་པ་སྒོམ་ས་གི་གེགས་མ་རེད། གཞན་པ་གཅིག་དེ་རེད། དཔེ་གཞན་པ་གཅིག་རབ་ཏུ་སྦྱིན་པ་བྱེད་གྱུར་པ། རབ་བྱུང་གེགས་ཞེས་བྱ་མི་རུང་ཟེར། རབ་ཏུ་སྦྱིན་པ་ཟེར་དུས་རབ་བྱུང་སྒྲུབ་དུས་མཁན་པོ་དགོས་པ་རེད། སློབ་དཔོན་དགོས་པ་རེད། ད་ཅིག་འདུལ་བའི་གི་ལས་ཆོག་བྱེད་དུས་ཚང་མ་ཚང་དགོས་པ་རེད་བ། དེ་ཆ་ཚང་ཚང་སོང་ན་དེ་རབ་བྱུང་སྒྲུབ་པའི་གེགས་མ་རེད་བ། རབ་བྱུང་སྒྲུབ་པའི་གི་གྲོགས་རེད་བ། རབ་བྱུང་སྒྲུབ་པའི་སོ་སོ་གི་སྡོམ་པ་སྐྱེ་བའི་གི་རྒྱུ། མཁན་པོ་སློབ་དཔོན་ལས་ཆོག་ཚང་མ་ཚང་དེ་ཡོད་ན་དེ་སོ་སོ་རབ་ཏུ་བྱུང་དགེ་ཚུལ་སློང་སྡོམ་པ་སྐྱེ་བའི་གི་རྒྱུ་རེད་དེ་རེད་བ། ཨོ་དེ་ག་ནང་བཞིན་གཅིག་པ་རེད། ད་དེ་གཅིག་པ་རེད་བ། ཚུལ་ཁྲིམས་ཡིན་ན། ཚུལ་ཁྲིམས་དེ་དེ་གེགས་བྱེད་ཀྱི་ཡོད་མ་རེད། ཚུལ་ཁྲིམས་སྡོམ་པ་ཐོབ་པའི་གི་ག་རེ་རེད་ཟེར་ན་གྲོགས་རེད། བཟོད་པ་སྒོམ་ས་གི་དེ་ཡང་ཁོང་ཁྲོ་ཞིག་སློང་ས་གི་ཡུལ་དེ་བཟོད་པ་སྐྱེ་བའི་གི་གྲོགས་རེད། བཟོད་པ་སྒོམ་ས་གི་གྲོགས་རེད། དེ་བསོད་ནམས་བསགས་ས་གི་གྲོགས་རེད་མ་གཏོགས་བསོད་ནམས་ཀྱི་གེགས་མ་རེད། འོ་དེ་རེད། ལགས་སོ། ད་དེ་རིང་དེ་འདྲ་བཞག་ན། རབ་བྱུང་གུས་ཞབས་བྱ་མི་རུང་། ཅེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། དགྲ་རྣམས་ཕམ་བྱས་ཏེ། ཁྱེད་རྣམས་ཀྱིས་ཕ་རོལ་གྲུབ་པ་ཡི། སྲིད་པའི་མཚོ།